ཨོ་ལགས་སོ། ད་དེ་རིང་ཡིན་ན་ང་ཚོ་གི་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ཏུ། དེ་ནས་ད་དམིགས་བསལ་གྱི་ཧ་ཅང་གལ་འགངས་ཆེ་བའི་ད་སྐུ་མགྲོན་ཞིག་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། དེ་ཡིན་ན་ད་ཁོང་ལྟ་བུ་གཅིག་ལ་མཚོན་ན། སྐུ་སྒེར་གྱི་དེ་གི་སློབ་སྦྱོང་གི་བརྒྱུད་རིམ་དང་། ཨ་ནི་སྐུ་ཚེ་གི་ཉམས་མྱོང་དང་། ཕྱག་ལས་ལ་སོགས་པ་ཚང་མ་གི་སྐོར་དེ་ང་ཚོ་གི་ད་ལྟའི་བཀའ་མོལ་དེ་བརྒྱུད་ནས་གང་ལ་གང་འཚམ་ཅིག་རྣམ་པ་ཚང་མ་གི་ཡག་པོ་ཞིག་མཁྱེན་རྟོགས་ཐུབ་ཀྱི་རེ་བ་ཞུ་གི་ཡོད། ཐོག་མར་དེ་ལ་ད་ངས་ད་ལྟ་ད་དགེ་རྒན་ཆེན་མོ། དེ་གི་སློབ་དཔོན་ཆེན་མོ་ད་དེ་གི་རྒྱ་རི་པདྨ་རྒྱལ་པོ་མཆོག་ང་ཚོ་གི་གླེང་སྟེགས་ཀྱི་ཐོག་ལ་དམིགས་བསལ་གྱི་ཕེབས་གནང་བ་དང་ཧ་ཅང་རྩ་ཆེ་བའི་དུས་ཚོད་དེ་འདྲ་ཞིག་གནང་བ་ལ། ཨ་ནི་ངས་ང་གཅིག་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་བ་ཡིན་པའི་ངོས་ནས་དང་། དེ་བཞིན་དུ་ནི་ང་ཚོ་འདིའི་ལེ་ཚན་འདི་གསན་གཟིགས་གནང་མཁན་ཚང་མ་གི་ཚབ་བྱས་ནས་དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ་རིན་པོ་ཆེ་ཐུགས་རྗེ་ཆེ། ང་ལ་དེ་ནས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ད་སྤྱིར་བཏང་གི་ང་ཚོ་གི་གླེང་སྟེགས་འདིའི་ཐོག་ལ་ལེ་ཚན་འདྲ་མི་འདྲ་མང་པོ་ཞིག་གོ་སྒྲིག་ཞུ་གི་ཡོད་རེད། དེའི་ནང་ནས་གལ་འགངས་ཆེ་ཤོས་གཅིག་དེ་ད་ང་ཚོ་གཅིག་ཕ་ཡུལ་བོད་ནང་ཡིན་ན་འདྲ། དེའི་ནང་ནས་ཅིག་གཞོན་སྐྱེས་དེ་ཚོ་གི་ཡིན་ན་སྤྱིར་བཏང་གི་སོ་སོ་ལ་ཐ་སྙད་ཅིག་སྲོལ་རྒྱུན་གྱི་རིག་གནས་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་ཡིན་ན་ཕ་ཡུལ་ལ་ཡིན་ན་དཔེ་ཡག་པོ་ཡོད་རེད། ད་ལྟ་ཡང་གང་ལ་གང་འཚམ་ཡིན་ན་ཡང་ཅིག་རྒྱལ་སྤྱིའི་རང་བཞིན་དང་ནི་ཅིག་འཛམ་གླིང་རང་བཞིན་གྱི་ཤེས་ཡོན་གྱི་ཁ་ཕྱོགས་དང་སློབ་སྦྱོང་གི་བརྒྱུད་རིམ་དེ་ཚོ་ད་ཅིག་ཡང་ཅིག་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གི་ཡོད་མེད་ཅི་རིགས་པ་ཡིན་པ་རེད། ཡིན་པ་ཙམ་དུ་མ་ཟད་ཡང་མང་པོ་ཅིག་ལ་སྤྱིར་བཏང་གི་ཡིག་ཐོག་ནས་ཧ་གོ་གི་ཡོད་རེད། ད་དངོས་སུ་དཔེ་མཚོན་གསོན་པོ་ཞིག་གི་ད་ཐད་ཀར་དེ་འདྲའི་གི་ཅིག་སྐུ་ཚེ་རང་གི་འགྲུལ་བཞུད་ཀྱི་ཁྲོད་ནས་ད་རྦད་དེ་ཁོ་རང་དེ་ཚང་མ་མངོན་འགྱུར་བྱུང་བཞག་པ་དེ་ང་ཚོ་དཔེ་ཆ་བ་བཤད་སྟངས་བྱས་ན། ཨ་ནི་སོ་སོ་གི་སློབ་སྦྱོང་བྱས་ནས་རྒྱལ་སྤྱི་གི་གདངས་ཤིག་སྒང་ལ་ཧ་ཅང་རྒྱལ་སྤྱི་རང་བཞིན་གྱི་དེ་འདྲའི་གི་ཅིག་སྐུ་ཚེ་གི་ད་དེ་འདྲའི་གི་ཅིག་མཛད་འཕྲིན་ཅིག་བསྐྱངས་ཟེར་ན་འདྲ་འདྲ། དེ་ཅིག་གྲུབ་འབྲས་ཅིག་དངོས་སུ་མངོན་འགྱུར་བྱུང་བཞག་མཁན་ཅིག་གིས། ཨ་ནི་སོ་སོ་གི་ཅིག་སྐུ་ཚེ་གི་འགྲུལ་བཞུད་དང་ཤེས་ཡོན་དང་ཞིབ་འཇུག་གི་འགྲོ་སྟངས་དེ་ཚོ་ག་རེ་ཡིན་པ་དེའི་ཕྱོགས་ལ་མར་བཀའ་མོལ་ཅིག་གནང་བཞག་པ་ཡིན་ན། དེ་ང་ཚོ་གི་ཅིག་བོད་པ་གཏམ་དཔེ་ལ་བཤད་ནི་བརྒྱ་བའི་དུས་ནི་གཅིག་ཟེར་བ་ནང་བཞིན་གྱི་ཧ་ཅང་གསལ་པོ་ཆགས་ཀྱི་ཡོད་པ་དང་། དེ་ནས་ཅིག་ཕན་ཐོགས་ཆེ་བ་ཡོང་གི་ཡོད་དུས་གི་ངས་ཡང་དེ་རང་དེ་འདྲའི་རྒྱུ་མཚན་ཞིག་གི་ཐོག་ལས་ཨ་ནི་ད་ཁྱེད་ལ་བཀའ་འདྲི་ཞུ་གི་ཡོད། དེ་འདི་གཙོ་བོ་དེ་ད་ངས་དེ་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་གི་ཡང་གསན་མཁན་མང་པོ་ཞིག་གིས་ད་ཕ་ཡུལ་ལ་དེ་འདྲ་ཡིན་ན་ཁྱེད་ཆ་རྒྱུས་མེད་མཁན་ཡང་ཡོད་ཀྱི་རེད། ད་ང་ཚོ་མང་པོ་ཞིག་གིས་ཡིན་ན་ཅི་ད་སྔར་ནས་ད་ཁྱེད་དང་ཁྱེད་ཀྱི་ཅིག་སློབ་སྦྱོང་གི་བརྒྱུད་རིམ་དང་ད་ལྟའི་གི་ཕྱག་ལས་ཚང་མ་དེ་ཧ་གོ་གི་ཡོད་རེད། དེ་ཁྱད་པར་དུ་ཤེས་ཡོན་པ་དང་ནི་ཅིག་དེ་འདྲའི་གི་ཅིག་བོད་རིག་པའི་ཁྱབ་ཁོངས་དང་འདིའི་ནང་ནས་ད་ཚང་མ་ད་ཁྱེད་ཧ་མི་གོ་མཁན་ཡོད་མ་རེད། དེ་ཡིན་ན་ཡང་གཞོན་སྐྱེས་དང་དེ་འདྲའི་གི་མང་པོ་ཞིག་གི་ཡང་ཅིག་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ཧ་མི་གོ་མཁན་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་དེ་ཅིག་སྙིང་བསྡུས་ཅིག་གསུང་རོགས་ལགས། གཙོ་བོ་ང་ད་ལོ་ཆུང་ཆུང་སྐབས་ལ་རྒྱ་གར་རྡོ་རྗེ་གླིང་ལ་སྐྱབས་བཅོལ་གྱི་སློབ་གྲྭར་ཕྱིན་ཡིན། དེ་ནས་ད་ལྟ་ཕྱི་རྒྱལ་ཡེ་ཤུ་གི་ཚོགས་པ་གི་རོགས་རམ་བྱས་ནས་དབྱིན་ཇིའི་སློབ་གྲྭ་ལ་ལོ་གསུམ་བཞི་བསྡད་པ་རེད། ལགས་སོ། དེ་གི་རྗེས་ལ་ཕྱི་ལོ་1965་ལོ་ལ་ང་ཚོ་སྐྱབས་བཅོལ་ཕྲུ་གུ་ཆུང་ཆུང་མི་ལྔ་ཉི་ཧོང་ལ་བཏང་སོང་། ཨོ་ལགས་སོ། ཨ་ནི་དེ་ནས་ཉི་ཧོང་ལ་ཡོང་ནས་ད་ང་དེ་འབྲིང་རིམ་སློབ་གྲྭ་ནས་ཡར་ཡར་ཕྱིན་ནས་མཐའ་རྗེས་མ་མཐོ་རིམ་སློབ་གྲྭ་ལ་ངས་དེ་ཁྲིམས་སློབ་སྦྱོང་བྱས་ཡིན། ལགས་སོ། ཁྲིམས་ནང་ནས་མང་ཆེ་བ་དེ་རྩ་ཁྲིམས་ཀྱི་སློབ་སྦྱོང་བྱས་ཡིན། ལགས་སོ། ཨ་ནི་དེ་ནས་ང་དེ་སློབ་གྲྭ་ཐོན་ནས་གཞུང་ཞབས་བྱས་པ་རེད། ཨོ་ལགས་སོ་ལགས་སོ། གཞུང་ཞབས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལོ་15་བྱས་པ་ཡིན། ལགས་སོ། ཉི་ཧོང་ནང་ལ། ལགས་སོ། དེ་ལས་ཁུངས་འགོ་ཚུགས་དེ་འདྲའི་ལས་ཀ་བྱས་པ་རེད། ཨ་ནི་དེ་སྔ་འདི་གཞུང་ཞབས་བྱེད་མཁན་མཚན་གྱི་སློབ་གྲྭར་ཕྱིན་ནས་ད་ལྟ་དེ་མ་སི་ཊར་དང་ཨ་ནི་PhD་གི་སློབ་སྦྱོང་དེ་ཚོ་ང་ཚོ་དེ་མང་ཆེ་བ་དེ་ད་རང་སྦྱོང་ཟེར་བའི་མཚན་གྱི་སློབ་གྲྭར་ཕྱིན་པ་རེད། ལགས་སོ་ལགས་སོ། ཕྱི་ལོ་1989་ལོ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནོ་བེལ་པིས་ཀྱི་ཨ་ཝར་ཌི་བཞེས་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་འདི་ལོ་གསུམ་དང་པོ་འདི་གཞུང་ནས་མར་དགོངས་པ་ར་ཞུས་བྱས། དེ་མ་གཞི་ནས་ང་རྩ་དགོངས་ཞུས། རྩ་དགོངས་ཞུས་ནས་དེ་ནས་ང་འདི་ཡང་བསྐྱར་དུ་PhD་གི་ཐེ་སིས་ཚར་བ་ལ་དེ་བྱེད་ཀྱི་བྱེད་ཀྱི་ཨ་ནི་སློབ་གྲྭ་དགེ་རྒན་བྱས་པ་རེད། ཨ་ལགས་སོ། ད་སློབ་གྲྭ་དགེ་རྒན་བྱས་ནས་ཕལ་ཆེར་ལོ་30་ལྷག 40་སློབ་གྲྭ་དགེ་རྒན་བྱས་ཡིན། ཨ་ནི་སློབ་གྲྭ་དགེ་རྒན་དེ་དང་པོ་མང་ཆེ་བ་མ་གཞི་སློབ་གྲྭ་བསླབ་མཁན་དེ་སྲིད་དང་ཁྲིམས་བསླབ་གི་ཡོད། ལགས་སོ། ད་ལོ་ང་རྒན་གསོ་འགྲོ་གི་རེད། ལོ་70་རེད། ལགས་སོ། དེ་ནས་ད་ལོ་ང་སླེབས་ཡོད་རེད། ཨ་ནི་དེ་ནས་ཕལ་ཆེར་ད་ལོ་རྗེས་མ་གི་ཟླ་བ་གསུམ་པ་ནས་རྒན་གསོ་འགྲོ་ཡ་རེད། ཨོ་ལགས་སོ། ད་དེ་ད་ལྟ་ངས་སྤྱིར་བཏང་གི་ཁྱེད་ཀྱི་འཇར་མན་ལ་སྤྱིར་བཏང་གི་སློབ་སྦྱོང་གི་བརྒྱུད་རིམ་དང་ནི་འཇར་པན་ལ་ཕེབས་ནས་དམིགས་བསལ་གྱི་འཇར་པན་གྱི་སྐད་ཡིག་དང་ཤེས་རིག་གི་སྐོར་ལ་དེ་གི་སློབ་སྦྱོང་བྱས་པའི་སྐོར་ལ་སྤྱིར་བཏང་གི་ཡིན་ན་ངས་བསྐྱར་དུ་དྲི་བ་ཞིག་ཞུ་ཡག་གི་དེ་འདྲའི་ད་གྲ་སྒྲིག་བང་རིམ་འདྲ་བོ་ཡོད། ཡིན་ན་ཡང་ད་དེ་བཀའ་ལན་དེ་ཕལ་ཆེར་ཅིག་བྱུང་སོང་། དེ་འདྲ་ཡིན་དུས་ད་ཡང་གསན་མཁན་རྣམ་པས་ཡིན་ན་ད་ལྟ་ཁྱེད་འདྲ་བོ་ཅིག་ཡིན་ན་ད་དང་པོ་སྤྱིར་བཏང་གི་དབྱིན་ཇི་ལ་སོགས་པ་རྨང་གཞི་སྦྱང་བ་ནས་ཨ་ནི་འཇར་པན་ནས་འབྲིང་རིམ་སློབ་གྲྭ་ནས་ཕེབས་འདུག་བ། ཁྱད་པར་དུ་ཅིག་ང་ཚོ་གི་དོ་སྣང་དགོས་པ་གཅིག་དེ་ཕྱོགས་གཅིག་ནས་ཉིན་མོ་དེ་ནས་ད་ལས་ཁང་ལ་ལས་ཀ་གནང་ཕྱག་ལས་གནང་བཞིན་དུ་ཨ་ནི་མཚན་མོ་གི་སློབ་གྲྭ་གི་ངོ་བོའི་ཐོག་ནས་དེ་ནས་དེང་སང་བོད་ནང་བཤད་སྟངས་བྱས་ན་ད་ཞིབ་འཇུག་སློབ་མ་དང་འབུམ་རམས་པ་དེ་ཚོ་ཚང་མ་དེ་སློབ་གྲྭ་གནང་ནས་དེ་འདྲའི་བྱས་ནས་ད་ང་ཚོ་བོད་ནང་དང་འདྲ་བ་མ་རེད། ཕྱི་རྒྱལ་དང་ཁྱད་པར་དུ་འཇར་པན་ལ་སོགས་པ་ཟེར་བ་དེ་ཁོ་ཉིན་མཚན་གྱི་དབྱེ་བ་མེད་པའི་དུས་ཚོད་དེ་བེད་སྤྱོད་བཏང་ནས་ཨ་ནི་འཛམ་གླིང་གི་གྲུབ་འབྲས་རྩེར་སོན་གྱི་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ད་རེད་བ་ལ་བདེ་བ་འདོད་ཡ་རེད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཀྱང་དངོས་གནས་རེད་འདུག་བ། ད་ཁྱེད་རྣམ་པ་ལྟ་བུ་ཡིན་ན་དེ་འདྲའི་གི་ཕྱག་ལས་ཅིག་གནང་བ་དེ་བརྒྱུད་རིམ་དེ། ད་ཉིན་མོ་ཕྱག་ལས་ཡོད་ན་ཡང་མཚན་མོ་གི་སློབ་གྲྭ་ཁོ་རང་ལ་ཕྱིན་ནས་ནི་དེ་འདྲའི་གནང་ཡོད་ས་རེད། དེའི་ནང་ནས་ད་གཙོ་བོ་དེ་ཁྱེད་ཀྱི་ད་རྗེས་སུ་ཡང་ད་སློབ་གྲྭ་ཆེན་མོ་རང་ལ་མི་ལོ་30་གི་རིང་ལ་ད་སློབ་དཔོན་ཆེན་མོ་རང་གི་མཚན་གནས་ཀྱི་ཐོག་ནས་ཕྱག་ལས་གནང་ཡོད་རེད། དེ་འདྲ་ཡིན་དུས་དེའི་གི་སློབ་གྲྭ་དེ་གཙོ་བོ་གང་རེད། དེ་སློབ་གྲྭ་དེ་ཡང་རྒྱལ་སྤྱི་གི་ཐོག་ལ་ཁོ་ག་རེ་ཟེར་ག་གནས་རིམ་འདྲ་བོ་དང་གོ་གནས་ག་འདྲ་ཅིག་ཡོད་རེད། ཁྱེད་ཕྱག་ལས་གནང་ས་གི་སློབ་གྲྭ་གཙོ་བོ་གང་རེད། དང་པོ་ང་འདི་གཞུང་ཞབས་ཞུ་བའི་བདུན་ཕྲག་གཅིག་ཐེངས་རེ་ཟེར་ལ་མཐོ་རིམ་སློབ་གྲྭ་གི་research assistant འདྲ་བོ་བྱས་ནས་རི་སར་ཆི་དེ་བྱས་ཡོད། ལགས་སོ། གང་ཟེར་ན་སློབ་གྲྭ་གི་གོ་སྐབས་སྤྲད་སོང་། ལགས་སོ། ཞིབ་འཇུག་བྱས། ལགས་སོ། ཨ་ནི་དེ་ནས་དེ་སློབ་གྲྭ་ནང་ལ་དང་པོ་ང་ཚོ་འོག་ནས་ཡར་འགྲོ་དགོས་རེད་བ། རེད་རེད། དང་པོ་དེ་ང་ལེག་ཅར་རར་བྱས། དེ་ནས་ཨེ་སི་སི་ཊེན་ཊི་པྲོ་ཕེ་སར་བྱས། དེ་ནས་པྲོ་ཕེ་སར་བྱས། དེ་ནས་པྲོ་ཕེ་སར་རྒན་པ། ལགས་སོ། དེ་ནས་ང་ཚོ་པྲོ་ཕེ་སར་རྒན་པ་ཆགས་པ་ཡིན་ན་མང་ཆེ་བ་དེ་PhD ཁོང་ཚོ་དང་དེ་ལ་ག་སོ་དེ་ལ་ཆེད་གཉེར། ལགས་སོ། ཆེད་གཉེར་ཚོ་དམིགས་བསལ་བྱས་པ་རེད། ལགས་སོ་ལགས་སོ། བོད་པ་ཡག་ཅིག་དེ་ང་དེ་ཆེད་གཉེར་ཆགས་ནས་ང་ཚོ་བོད་པ་གཅིག་དང་སོག་པོ་གཅིག་ངའི་འོག་ལ་PhD་ལེན་སོང་། ད་ངས་དེ་ལ་ཡང་ཏོག་ཙམ་ཁ་གསབ་འདྲ་བོ་ཅིག་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཡང་ཚིག་ཁ་ཤས་བེད་སྤྱོད་བཏང་སྟངས་ཕ་ཡིན། ཁྱེད་དང་པོ་ད་ཁྱེད་རང་རང་འབུམ་རམས་པ་ཐོབ་ཚར་ནས་ཨ་ནི་འབུམ་རམས་པའི་རྗེས་ལ་དགེ་རྒན་ཆེན་མོ་བྱས། དེ་དགེ་རྒན་ཆེན་མོ་གི་ནང་ནས་ཀྱང་འབུམ་རམས་པ་གི་མཛུབ་སྟོན་གི་དགེ་རྒན་ཟེར་ན་འདྲ་འདྲ། སློབ་མ་ཡང་འབུམ་རམས་པ་འདོན་མཁན་དེ་ཚོ་ལ་ཁྲིད་སྟོན་གནང་མཁན་དེ་གནང་ཡོད་རེད་བ། ད་རྡོག་རྡོག་དེ་རེད་བ། རེད་རེད་རེད། ཨོ་ལགས་སོ། ད་གསལ་པོ་ཆགས་སོང་ལགས། རེད་བ། ད་ཡིན་ན་ད་ལྟ་ང་ཚོ་རྒན་པ་དེ་རེད་བ། ད་ལོ་རྗེས་མ་ནས་ད་ལོ་ཐོན་འགྲོ་གི་རེད། ལགས་སོ། ཨ་ནི་ག་སོ་ད་དཔེར་ན་ང་ཚོ་ཆོས་ཡིན་ན་དགེ་བཤེས་ལྷ་རམས་པ་དང་ད་མཁན་པོ་བྱེད་ཡ་རེ་ཡོད་རེད་བ། རེད་རེད། ད་ང་ཚོ་གང་ག་རྒན་གོག་ཆགས་རྫོགས་འགྲོ་བ། ལགས་སོ་ལགས་སོ། ད་སྐུ་ཚེ་གང་བོ་དེ་ཞིབ་འཇུག་གི་སློབ་མ་དང་ནི་ཁྱེད་ཀྱི་དེ་འདྲའི་གི་འབུམ་རམས་པ་རྒན་པ་གནང་ངེས་ཟེར་ན་འདྲ། དེ་འདྲའི་འབུམ་རམས་པའི་དགེ་རྒན་གནང་བ་དེ་དེའི་འོག་ལ་ད་ལྟ་ཁྱེད་རང་གི་སོག་པོ་གསུངས་སོང་བ་དགོངས་དག་ད་ངས་སྐད་ཆ་དེ་ཙམ་མཚམས་བཅད་སོང་ལ་སོགས་པ་ནི་སློབ་མ་ཡང་མང་པོ་བྱུང་ཡོད་ཀྱི་རེད། འདི་འདྲའི་གི་ མང་པོ་རེད། ཕལ་ཆེར་ད་ལྟ་བར་དུ་ཕལ་ཆེར་སློབ་མ་ད་སྟོང་ཕྲག་ཁ་ཤས་རེད། ལགས་སོ། ད་ལྟ་ང་སློབ་གྲྭ་གཉིས་ལ་བསླབ་ཀྱི་ཡོད། ལགས་སོ། ཁྱེད་རང་གི་འོག་ལ་འབུམ་རམས་པ་གཏོང་མཁན་འདྲ་བོ་ཕལ་ཆེར་གྲངས་ཀ་བརྩིས་ན་ག་ཚོད་བྱུང་ཡོད་དགོངས་ཀྱི་འདུག་ང་རང་རང་གི་ག་ཚོད་སློབ་ཕྲུག་ངོ་མ་དེ། སློབ་ཕྲུག་ཡིན་པ་བྱས་འབུམ་རམས་པ་ཡར་ཐོན་མཁན་PhD་དང་དེ་ཐོན་མཁན། PhD་གཉིས་མ་ཤེས་ཡོད་མ་རེད། ཨོ་ལགས་སོ། PhD་ལས་སླ་པོ་མ་རེད། རེད་རེད། དེ་མཱ་སི་ཊར་ད་ཕལ་ཆེར་ད་100་ཙམ་ཡོད་ཀྱི་རེད། 100 200་ཙམ། ཨོ་ལགས་སོ་ལགས་སོ། ཨ་ནི་དེ་ནས་ད་ལྟ་དེ་སྤྱིར་བཏང་གི་སློབ་གྲྭ་ལོ་བཞིའི་སློབ་གྲྭ་ཡིན་པ་ཡིན་ན་ད་ཕལ་ཆེར་སྟོང་ཕྲག་ཁ་ཤས་ཤིག་ཡོད་ཀྱི་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ ཨ་ནི་ང་ཚོ་དེ་མཐོ་རིམ་སློབ་གྲྭ་ནང་ལ་ཨེ་སི་སི་ཊེན་ཊི་པྲོ་ཕེ་སར་ཆགས་སོང་ན། ཨ་ནི་ཡང་སོ་སོ་གི་དམིགས་བསལ་གྱི་ཕྲུ་གུ་20 20་ཟེར་ནས་དམིགས་བསལ་གྱི་དེ་ སེམས་ན་ཡོད་རེད་སོ་སོ་གི་འོ། ད་དེ་ཚོ་དེ་ང་ཚོ་མ་སོང་དངོས་གནས་ཀྱི་སློབ་མ་རེད། ལགས་སོ་ལགས་སོ། དེ་མང་ཆེ་བ་སློབ་ཕྲུག་འདི་ཚོ་མཚམས་མཚམས་ལ་ངའི་འཛིན་གྲྭ་ནང་ལ་ཕྲུ་གུ་200་ཙམ་ཡོད་རེད། ལགས་སོ། ད་དེ་ཚོ་དེ་ངས་ཀྱི་ག་སོ་དེ་འཛིན་གྲྭ་ནང་ལ་ཡོད་རེད་དེ། ད་དངོས་གནས་ངའི་སློབ་མ་ནང་བཞིན་མ་རེད། ལགས་སོ་ལགས་སོ། ངའི་སློབ་མ་ནང་བཞིན་དེ་ད་ག་སོ་རེད། དམིགས་བསལ་གྱི་སོ་སོ་གི་སློབ་གྲྭ་ཐོན་ཡ་ལ་སོ་སོ་གི་ད་མང་ཆེ་བ་ངས་རྩིས་དང་དེ་ཁྲིམས་སློབ་དགོས་རེད་བ། དེའི་སྐོར་ལ་དོ་སྣང་བྱེད་ཀྱི་འདུག་དེ་སོ་སོ་གི་དངོས་གནས་ཀྱི་ད་སློབ་མ་འདྲ་པོ་དེ་རེད། ལགས་སོ་ལགས་སོ། ད་ནི་ངས་དེ་མཇུག་ལ་བཀའ་འདྲི་ཞིག་བྱས་ཡོད། ད་གང་རེད་ཟེར་ན་ཁྱེད་ཏང་གི་ཕྱག་འཁྱེར་ཅིག་རག་ནས་དེང་སང་སྤྱིར་བཏང་གི་ཕྱག་འཁྱེར་ཟེར་བ་དེ་ཡོད་ན་ལས་ཀ་རག་གི་ཡོད་རེད་བ། དེ་འདྲའི་ཕྱག་འཁྱེར་ཅིག་ཡོད་ནས་ཨ་ནི་ལས་ཀ་ཅིག་རག་ནས་ཕོགས་ཅིག་ཟ་བཞག་པ་དང་དགེ་རྒན་བྱས་བཞག་པ་ཙམ་ཞིག་མ་ཡིན་པར་བ། ད་སྤྱིར་བཏང་གི་འཇར་པན་ལྟ་བུ་ཞིག་ནས་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ལ་དགེ་རྒན་བྱས་ལ་དེ་འདྲའི་ཙམ་གྱི་ད་སྤྱིར་བཏང་ཡོང་ག་ཡོང་གི་རེད་དེ། ད་ང་ཚོ་བརྒྱུད་རིམ་གྱི་ལྟ་ན་དེ་འདྲའི་རིགས་ཅིག་ཡོད་རེད། ཡིན་ན་ཁྱེད་རང་འདྲ་བོ་ངས་གོ་ཐོས་ལ་ཕྱག་དེབ་70་ཡར་མར་བྲིས་རེད། ཨ་ནི་ཚང་མ་དེ་འདྲའི་སྟེང་ལ་དཔྱད་རྩོམ་དེ་འདྲ་སྟོང་ཕྲག་དེ་འདྲའི་བྲིས་རེད་ཟེར་དེ་འདྲའི་གསུངས་འདུག་དེ་ནི་ཁྱེད་ཀྱི་ཕྱག་དེབ་70་བྲིས་བྱ་ཧང་སང་རེད་འདུག་དེ་གཙོ་བོ་ག་རེ་རེད་བརྗོད་བྱ། ད་ངེད་ཀྱི་དེབ་མིང་འདི་ཚོ་བལྟས་ན་ཕལ་ཆེར་དེབ་ཡག་པོ་ཡོད་མ་རེད། ལགས་སོ་ལགས་སོ། ད་ཡིན་ན་ ཁྲིམས་ཀྱི་སྐོར་ཁྲིམས་ཀྱི་སྐོར་ལ་རེད་བ་ལ། ལགས་སོ་ལགས་སོ། ཡིན་ན་ད་ལྟ་ངེད་རང་གི་སོ་སོའི་ནང་ལ་ངེད་ཀྱི་དེབ་དང་པོ་དེ་ An Introduction to Tibet། ལགས་སོ་ལགས་སོ། དེ་ང་གི་དེབ་དང་པོ་དེ་ཡིན། ལགས་སོ། དེ་གང་ལ་སྐབས་དེ་ལ་ཉི་ཧོང་ནང་ལ་བོད་སྐོར་ཤེས་མཁན་ཉུང་ཉུང་རེད། ཨོ་ལགས་སོ། དེ་འདྲ་ཡིན་ཙང་དང་པོ་ང་ཚོ་དེ་དེབ་བཟོ་དུས་དང་པོ་དེབ་བཟོ་དུས་དེབ་པར་རྒྱག་མཁན་མང་པོ་རག་གི་མི་འདུག་ཨོ་ལགས་སོ། པར་རྒྱག་མཁན་བློ་ཁོག་ཆེན་པོ་མེད་ན་དཀའ་ལས་ཁག་པོ་བྱེད་ཀྱི་འདུག་བོད་སྐོར་ལ། རེད་རེད། ལགས་སོ་ལགས་སོ། དེ་ An Introduction to Tibet ཟེར་ཡ་དེ་མང་ཆེ་བ་དེ་ད་སྔོན་མ་བོད་ཀྱི་རྒྱལ་རབས་དེ་མ་ཅིག་བཤད། ཨ་ནི་དེ་ཚོ་བོད་ཀྱི་གནས་ཚུལ་དེ་ག་འདྲ་ཡིན་མིན་ཅིག་བཤད། ལགས་སོ། ཨ་ནི་ང་ཚོ་བོད་ཀྱི་དེ་ཐུན་མོང་མ་ཡིན་པའི་ད་ནང་པ་ཆོས་དང་འབྲེལ་བ་ཆེན་པོ་ཡོད་པ་དེ་བྱས། དེ་ནས་ད་ང་ཚོ་གི་ག་རེ་ཟེར་དགོས་རེད་དེ་འཚོ་བ་སྐྱེལ་སྟངས་དང་། རེད། དེ་འདྲའི་སྐོར་དེབ་དེ་ངས་དེ་དེབ་དང་པོ་དེ་ཡིན། ལགས་སོ། ཨ་ནི་དེབ་གཉིས་པ་དེ་རྡོ་རྗེ་གི་ Journey of རྡོ་རྗེ་ཟེར་ཅིག་རེད། ད་དེ་ངའི་སྤུན་ཀྱག་ཆུང་བ་དེ་སྐོར་བྲིས་ནས་ང་ཚོ་ཕ་ཡུལ་ནས་ཡར་དེ་རྒྱ་གར་བར་དུ་འགྲོ་བའི་སྐབས་ཀྱི་ལོ་རྒྱུས་འདྲ་ཞིག་དེ་ཕྲུ་གུ་ཆུང་ཆུང་དེ་ཚོ་དེ་འདྲ་རེད། ལགས་སོ། དེ་མི་གཞན་དག་ཅིག་གིས་རི་མོ་བྲིས་ང་གིས་བཤད་པ་དེ་བྲིས་ཡིན། ལགས་སོ། ད་དེ་མིན་པ་དེ་ཚོ་ད་ལྟ་ད་གིན་ཁྱེད་གསུངས་པ་གི་དེབ་70་ལྷག་ཟེར་ཡ་དེ་མང་ཆེ་བ་དེ་ང་རང་བྲིས་པ་བྱས། དེ་ནས་ཁ་ཤས་མི་གཉིས་གསུམ་མཉམ་པོ་བྲིས་ཡོད་དེ་འདྲ། ཨོ་ལགས་སོ་ལགས་སོ། དེ་ཡོད་རེད། ལགས་སོ། དེ་ནས་ཚུར་དབྱིན་ཇི་ནས་ཚུར་ཉི་ཧོང་སྐད་ཚུར་བསྒྱུར་སྐད་དེ་གང་ག་ཚུར་བསྡོམས་ནས་ད་ཕལ་ཆེར་72། ཟླ་གཉིས་དེ་བཏོན་པ་དེ་72་དེ་རེད། ཨོ་ལགས་སོ། ད་དེའི་ནང་ན་ཡང་དཔེར་ན་འཇར་པན་རང་གི་རྒྱལ་རབས་ཀྱི་སྐོར་མང་པོ་བྲིས་བཞག་པ་དང་འཇར་པན་གྱི་ཁྲིམས་ཀྱི་སྐོར་བྲིས་བཞག་པ་དེ་འདྲ་ཡོད་རེད་པས། འཇར་པན་གཅིག་པུ་སྐོར་བྲིས་ཡོད་མ་རེད། ཨོ་ལགས་སོ། དཔེར་ན་མ་གཞི་ད་དེ་ཚོ་བཤད་དེ་དཀའ་ངལ་ཡོང་གི་རེད། ཨོ་ལགས་སོ། ངས་ཧ་གོ་མི་འདུག་དཔེར་ན་དམག་ཆེན་གཉིས་པ་དེ་ག་འདྲས་ཟེར་ནས་བྱུང་བ་རེད། བྱུང་དགོས་ཡ་རྒྱུ་མཚན་ག་རེ་རེད། ཨ་ནི་སྐབས་དེ་གི་དཔེར་ན་འཇར་པན་གྱི་དེ་ཨེ་ཤི་ཡ་ནང་ལ་ག་རེ་བྱས་ཡོད་རེད། ཡིན་ན་བྱས་ཡོད་དེ་ད་ལྟ་དེ་ཤར་ཕྱོགས་ཀྱི་བཤད་པ་དེ་ཏོག་ཙམ་འདྲ་གི་མ་རེད། ཨོ་ལགས་སོ་ལགས་སོ། ཤར་ཕྱོགས་བཤད་པ་དེ་ཁོ་རང་ཚོ་ཐོབ་རེད་བ། རེད་ཐོབ་རེད། ཐོབ་རྒྱལ་ཁབ་འབྱུང་གི་བཤད་ཀྱི་འདུག་བ། རེད། ད་ངས་གི་དེ་ང་རང་འདི་ཡོང་པའི་སྐབས་ལ་ད་ལྟ་འདི་དམག་ཆེན་གཉིས་པ་སྐབས་ལས་ཀ་བྱེད་ཀྱི་མི་མང་པོ། ད་ག་ནང་བཞིན་དཔེར་ན་ང་རང་ཚོ་བོད་པ་ཡིན་ནས་དེའི་ནང་ལ་འབྲེལ་བ་ཞིག་བྱུང་བ་རེད་སྐབས་དེ་ལ། ལགས་སོ། དེ་ཚོའི་སྐོར་བྲིས་ཡོད། ཨོ་ལགས་ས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 ོ། ད་ཨ་ནི་དེ་ནས་དེ་འདི་གཞུང་ཞབས་དགོངས་པ་ཞུས་ནས་ལོ་གཉིས་པ་དེ་ལ་ཊེ་ལེ་བི་ཞན་གྱི་ཀོ་མེན་ཊེ་ཊར་འགོ་ཚུགས་ནས་ལོ་12་ལོ་12་ཅིག་དང་པོ་གཟའ་ཉི་མ། དེ་ནས་གཟའ་སྤེན་པ་དང་ཉི་མ། ལགས་སོ། ཞོགས་པའི་ཆུ་ཚོད་8་པ་ནས་ཆུ་ཚོད་10་པ་བར་དུ་ཊེ་ལེ་བི་ཞན་ཀོ་མེན་ཊེ་ཊར་བྱས་པ་རེད། ཨོ་ལགས་སོ། ཨ་ནི་དེ་ནས་དེ་ཏོག་ཙམ་མིང་འདྲ་པོ་ཆགས་པ་ཡིན་ཙང་ཁ་ཤས་ང་ལ་ད་ཁྱོད་དེ་འཐུས་མི་ནང་ཐོན་ན་ཡག་པོ་འདུག་ཨོ་ལགས་སོ། དང་པོ་ཁོ་ཚོས་ང་ལ་དེ་འཐུས་མི་ནང་ཐོན་ཤོག་ཟེར། ང་ལབ་ཡིན། ང་དེ་ལོ་40་བསྡད་ཡོད་དེ་ང་ད་ལྟ་འཇར་པན་གྱི་མི་གི་མི་སེར་མིན། ང་སྐྱབས་བཅོལ་དེབ་སྐྱེལ་ཡོད། ལགས་སོ། དེ་ནས་དེ་ཡར་མར་བྱས་ནས་མཐའ་རྗེས་མ་དེ་ད་ང་ཊེ་ལེ་བི་ཞན་ཐོན་སྐད་ཆ་འདྲ་བཤད་དེ་བྱེད་དུས་དེ་ཁོ་ཚོ་གི་ཡིན་རྒྱ་ཅིག་ཐོན་ན་ཡག་པོ་འདུག་ལགས་སོ། ཨ་ནི་ང་ཐོན་པ་ཡིན། ཨོ་ལགས་སོ། ཐོན་པ་ཡིན་དེ་ཤོག་ ཐོབ་མ་སོང་། ལགས་སོ་ལགས་སོ། དེ་ནས་གཞན་ངོས་འདི་ཐོབ་ཡོད་ན་ད་ལྟ་ང་འདི་ཕལ་ཆེར་འདི་གཞུང་གི་བེ་ཇི་རྒྱབ་བྱས་གཅིག་བྱས་ན་བློན་ཆེན་འདི་ལ་བྱེད་ཡ་རག་ཡོད་རེད་དེ་ཐོབ་ཤོར་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡིན་ན་སྐབས་དེ་ལ་ཕྱི་རྒྱལ་མི་གི་དེ་འདྲ་ཐོན་ཡ་ཁོ་རང་དཀའ་ལས་ཁག་པོ་རེད། ཡིན་གྱི་རེད་ལགས་སོ། དེ་ཡིན་ཙང་དེ་མ་གཞི་ང་རང་ཐོན་ནས་སློབ་སྦྱོང་ཞེ་དྲག་བྱུང་སོང་། ལགས་སོ། དཔེར་ན་ཁ་སང་ཉི་ཧོང་གི་སི་ཨེམ་ཡིན་ན་དེབ་ནང་ཀློག་པ་གཅིག་པོ་མིན་པ་བྱས་སོ་སོ་གི་ལག་ལེན་དང་ཉམས་མྱོང་བྱུང་བ་རེད་བ། ལགས་སོ། གཞུང་གི་འགྲོ་སྟངས་དང་དེ་ནས་སློབ་སྦྱོང་ཞེ་དྲག་བྱུང་སོང་། ལགས་སོ་ལགས་སོ། ཕན་ཐོགས་བྱུང་སོང་། ལགས་སོ་ལགས་སོ། ད་དེ་རེད། སྤྱིར་བཏང་གི་འཇར་པན་དེ་ཡང་ཕྱོགས་གཅིག་ནས་ངས་དེ་འདྲའི་གོ་མྱོང་། མི་སྤྱིར་བཏང་འཇར་པན་མི་སྡུག་ཅག་ད་ཡིན་ས་མ་རེད་དེ། སོ་སོ་གི་ལྟ་བ་དེ་དང་རིག་གཞུང་དང་བསམ་བློ་དེ་དཔེ་མཁྲེགས་པོ་ཅིག་དཔེར་ན་དབྱིན་ཇི་དེ་ཡང་འཇར་པན་གྱི་དབྱིན་ཇི་དེ་གནས་ཚུལ་དེ་ཡང་དཀའ་ངལ་ཏོག་ཙམ་ཡོད་པ་ཅིག་མི་གཞན་པ་གིས་འཇར་པན་གྱི་མི་ལ་དབྱིན་ཇི་བཤད་ན་ཁོང་ཚོ་དཀྲུག་འགྲོ་རེད་ལབ་གི་འདུག་ཨ། དེ་འདྲའི་ལབ། དཀྲུག་འགྲོ་ཁོང་ཚོ་གི་ཡོད་མེད་པ་མ་རེད་དེ། ཅིག་ཡོད་རེད་བ། བཤད་ཡག་སྤོབས་པ་མེད་པ་འདྲ་བོ་དེ་འདྲ་བྱས་ནས་ལམ་ཁ་དེ་ཚོ་ནི་དེ་འདྲ་བྱེད་ཀྱི་འདུག་ཟེར་གི་འདུག་ཨ། དེ་འདྲའི་མཚམས་མཚམས་ཡང་འཇར་པན་དེ་ཁོང་རང་ཚོ་གི་ཅིག་རིག་གཞུང་རང་ལ་ཕྱི་ལོགས་ནས་དེ་ནང་འཛུལ་དགོས་ན། ཕྱི་རྒྱལ་ལ་འཛུལ་རྒྱུ་རེད། ལགས་སོ། དམག་ཆེན་གཉིས་པ་སྔོན་ལ་ཡིན་ན། དམག་ཆེན་གཉིས་པ་སྔོན་ལ་ཡིན་ན་སྒྲ་གི་སྐད་དེ་ཕྱི་ལོགས་སུ་མ་འགྲོ་དེ་ཁོང་ཚོ་གཞུང་ནས་ཀློག་ཡག་དེ་བསླབ་གི་རེད། ཡིན་ཙང་འཛམ་བུ་གླིང་གི་དེབ་ག་འདྲ་ཡིན་ན་ཁོང་ཚོ་ཀློག་ཐུབ་ཀྱི་རེད། ལགས་སོ། ཤེས་ཐུབ་ཀྱི་མ་རེད། ད་རྗེས་སུ་ཅིག་དཔལ་འབྱོར་ཡར་རྒྱས་ཕྱིན། ཕྱི་རྒྱལ་དང་འབྲེལ་བ་བྱེད་དགོས་ཡིན་ཙང་དེང་སང་ཁོ་ཚོ་གང་ག་དབྱིན་ཇི་སྐད་ཡག་པོ་རྒྱག་གི་རེད། ཧྥ་རན་སི་སྐད་ཡག་པོ་རྒྱག་གི་རེད། རྒྱ་སྐད་ཡག་པོ་རྒྱག་གི་རེད། ཨོ་ལགས་སོ་ལགས་སོ། ད་དེ་ལགས་སོ། ཨ་ནི་ངས་དེའི་གཞུག་ལ་དེ་ནས་ད་བཀའ་འདྲི་ཅིག་ཞུ་ཡ་ཡོད་ལགས། དེ་ནས་ད་གང་རེད་ཟེར་ན་ཁྱེད་རང་སྤྱིར་བཏང་གི་ད་གང་ལྟར་ཡང་ཁྱེད་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་གི་དེ་འདྲའི་དགེ་རྒན་ནང་ཨ་ནི་ཅིག་དེ་འདྲའི་གི་གྲུབ་འབྲས་དཔེ་རྒྱ་ཆེན་པོ་ཡིན་པ་ཙམ་དུ་མ་ཟད། དེའི་ཞོར་ལ་སྤྱིར་བཏང་གི་ཁྱེད་ཡང་དཔེར་ན་ད་ཅིག་འབྲུག་རྒྱལ་ཁབ་རེད། སོག་པོ་རེད། དེ་འདྲའི་འབྲེལ་ཡོད་ཀྱི་ང་ཚོ་གི་ད་ཨེ་ཤ་ཡའི་ཅིག་ཤར་ཕྱོགས་ཀྱི་ད་ཤར་ཕྱོགས་རིག་གནས་ལབ་དགོས་ཀྱི་ཡོད་ན་ད་དེ་ག་ཧ་གོ་མ་སོང་། ད་ལབ་སྟངས་དེ་གང་ལྟར་ཡང་དེའི་གི་རྒྱབ་ལྗོངས་ཡོད་པའི་གི་དེ་འདྲའི་གི་ཁོར་ཡུག་མང་པོ་ཅིག་ལའང་ཁྱེད་ཀྱི་ཅིག་སློབ་སྟོན་པ་གི་ཅིག་ཐུགས་འགན་བཞེས་ཡ་དང་། ད་དཔེར་ན་ཉེ་ཆར་འདྲ་བོ་ཅིག་ཡིན་ན་བང་ག་ལ་དེ་ཤི་ནས་ཡང་ཁྱེད་ལ་ད་དམིགས་བསལ་གྱི་དེ་གི་གཟེངས་རྟགས་དེ་འདྲ་ཕུལ་བ་དེ་ཚོ་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡོད་རེད་བ། ཨ་ནི་དེ་རང་ཡང་ངས་ཡང་དེ་གོ་སྐབས་འདི་བརྒྱུད་ནས་ཡང་བཀྲ་ཤིས་བདེ་ལེགས་དམིགས་བསལ་གྱི་ཞུ་གི་ཡོད་རེད་བ། དེ་འདྲ་ཡིན། དེ་ཁྱེད་རང་ཅིག་ཤར་ཕྱོགས་ཀྱི་དེ་གི་རིག་པའི་སློབ་དཔོན་དང་སྤྱིར་བཏང་གི་འཇར་པན་ཟེར་བ་དེ་ང་ཚོ་གི་ད་ཨེ་ཤ་ཡའི་བོད་ལ་ལྟོས་ན་ཙམ་དུ་མ་ཟད་ཨེ་ཤ་ཡ་ཧྲིལ་པོ་གི་ནང་ནས་ཧ་ཅང་གི་དེ་གི་ཤེས་རིག་དང་ཚང་མ་རྩེར་སོན་ཅིག་ཆགས་ཀྱི་ཡོད། དེ་གི་ཨ་ནི་དེའི་ནང་ནས་ཀྱང་ཁྱེད་རང་ལ་དེ་ལྟ་བུའི་གྲུབ་འབྲས་ཤིག་དང་ཐ་ན་རྒྱལ་ཁབ་གཞན་པ་ཚོ་གི་ཡང་དེ་འདྲའི་གདེང་འཇོག་བྱེད་དགོས་ཡ་ཞིག་ཡོད་པ་དེ་འདྲའི་གི་ཁྱེད་སྐུ་ཚེ་གི་གྲུབ་འབྲས་དེ་གི་ཅིག་ལྟེ་བ་འདྲ་བོ་ག་རེ་རེད་དགོངས་ཀྱི་འདུག་ཟེར་ཡ་ཞིག་ཡོད་རེད་བ། གཙོ་བོ་ད་ལྟ་དེ་འབྲུག་ཡིན་ན་འདྲ། སོག་པོ་ཡིན་ན་འདྲ། ད་ལྟ་དེ་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་ནང་ཆོས་དེ་ནང་གི་བོད་ཀྱི་ནང་ཆོས་ཀྱི་རྒྱལ་ཁབ་ཁོ་གཉིས་གཉིས་མ་ཞིག་ཡོད་མ་རེད། ལགས་སོ། དེ་ཡིན་ཙང་ང་འདི་ལྟ་དེ་སོག་པོ་གི་དེ་སྲིད་འཛིན་སློབ་སྟོན་པ་ལོ་5་བྱས་པ་རེད་དེ། དེ་སྤྱི་ཚོགས་ཀྱི་ཕར་ཚུར་ག་འབྲེལ་བ་བྱེད་སྟངས་སྐོར་དང་། ཨ་ནི་ཤེས་རིག་དང་དེ་འདྲའི་སྐོར་བློ་འཛིན་པ་བྱས་པ་རེད། སྲིད་དོན་ལ་ལག་པ་འཆང་གི་ཡོད་མ་རེད། ལགས་སོ་ལགས་སོ། ད་ནང་བཞིན་གྱི་ད་ལྟ་འབྲུག་ཡིན་ནའི་སྐབས་སུ་ལས་དེ་རྒྱལ་ཁབ་དེ་རྒྱལ་ཁབ་ཀྱི་ད་མཐུན་ལམ་བྱེད་ཡ། དེ་ནང་ནས་ད་ག་ཚོད་རིག་གཞུང་དང་ཨ་ནི་དེ་ནས་དཔལ་འབྱོར་དང་ཁྱད་པར་མ་རེད་དེ། གཙོ་བོ་ད་ག་ཚོད་སྲིད་དང་འབྲེལ་བ་མེད་པའི་ཕྱོགས་ནས་ངས་དེ་བྱེད་ཀྱི་ཡོད། ད་ལྟ་ང་ཚོ་འབྲུག་གི་སྲིད་བློན་གྱི་སློབ་སྟོན་པ་བྱས་ད་ལོ་15་ཕྱིན་སོང་། ད་ལྟ་བྱེད་བཞིན་ཡོད། ཨ་ནི་ད་གིན་ཁྱེད་གསུང་ཡག་གི་ད་ལྟ་བང་ལ་དེཤ་ནས་ཅིག་པ་ད་ར་དེ་ང་སློབ་ཕྲུག་སྐབས་ལ་བང་ལ་དེཤ་གི་རང་བཙན་རྩོད་ཡར་ལངས་བྱས་པ་རེད་བ། ལགས་སོ། དེ་འདྲའི་སྐབས་ལ་ངས་འདི་རེལ་ཝེ་སི་ཊེ་ཤན། མེ་འཁོར་འབབ་ཚུགས་རེད་བ། ཞལ་འདེབས་སློང་། ལགས་སོ། ཞལ་འདེབས་སློང་བ་དང་ད་ག་ནང་བཞིན་གྱི་ད་ལྟ་ད་བང་ལ་དེཤ་ལ་དཀའ་ངལ་ག་རེ་ཡོང་གི་ཡོད་མེད། ད་ངས་ད་ལྟ་དེ་ག་སོགས་ལ་ཁོ་ཚོར་རོགས་པ་བྱེད་དགོས་རྒྱུ་མཚན་གཅིག་ངེད་ཀྱི་དགྲ་དེ་དགྲ་བྱས་པ་རེད། ངེད་ཀྱི་དགྲ་དེ་ཁོ་ཚོ་རྒྱབ་ལོགས་ལ་ཡོད་རེད། རྒྱབ་ལོགས་ལ། དེ་འདྲ་ཡིན་ཙང་ངེད་ཀྱི་སློབ་ཕྲུག་སྐབས་ལ་ཁོ་ཚོ་དེ་ཕྱག་རོགས་ཞུས་པ་ཡིན། ཨ་ནི་དེ་དུས་དེ་བང་ལ་དེཤ་སློབ་ཕྲུག་འདི་ཉུང་ཉུང་རེད་འདུག་ཨ་ནི་ང་འདི་རྒྱ་གར་ལ་དེ་ནང་ནས་ག་སོགས་ལ་རྒྱ་གར་གྱི་གྲོགས་པོ་མང་པོ་ཡོད་བྱས། ཨ་ནི་དབྱིན་ཇི་དེ་ཤེས་ཀྱི་ཡོད་ཙང་ངས་ཁོ་ཚོ་ལ་དེ་རོགས་པ་དེ་བྱས། ཨ་ནི་དེ་ནས་ཁོ་ཚོ་ད་ལྟ་པ་ཀི་སི་ཐན་གྱི་དོན་གཅོད་ཁང་ནས་མི་གཉིས་མར་ཐོན་ནས་བང་ལ་དེཤ་ལས་ཁུངས་གསར་པ་བཙུགས་ཡ་དེ་བྱས་རེད། དེ་དུས་ངས་ཕྱག་རོགས་ཞུས་པ་རེད། ལགས་སོ། ཨ་ནི་དེ་ལ་ང་རང་ཡང་མཇལ་ཤག་ལོ་50་ཕྱིན་ནས། ལགས་སོ། ད་ལོ་བང་ལ་དེཤ་ཁོང་ཚོ་རང་བཙན་བྱས་ནས་ལོ་50་ཐོན་པའི་གི་དེ་དུས་ཆེན་སླེབས་ཡིན་ཙང་། དེ་རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་དེ་སྐབས་དེ་ལ་རང་བཙན་ལ་རོགས་རམ་བྱེད་མཁན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ནས་དེ་ཁོང་ཚོ་གིས་ང་རང་མཇལ་འདུག་དེ་ང་ཚོ་ཉི་ཧོང་ནས་མི་བཞི་ཁོང་ཚོ་གིས་བྱས་འདུག་མི་གཅིག་དེ་ཉི་ཧོང་གི་ད་ལྟ་སྔོན་མ་མ་ཟེར་ན་སྐུ་དྲག་ཆེན་པོ་བྱས། ད་ལྟ་ཉི་ཧོང་གི་རེཌ་ཀྲོ་སི་རེཌ་ཀྲོ་སི་གི་མཚན་འཛིན་འགོ་ཁྲིད། ལགས་སོ། མི་གཞན་དག་གཅིག་དེ་དམག་རྒྱབ་སྐབས་ལ་པར་བརྒྱབ་ནས། ད་ཁོ་ཚོ་ཕ་གིའི་ནང་ལོགས་ལ་དཀའ་ངལ་འདི་འདྲ་འདུག་ཟེར་པར་བརྒྱབ་ནས་འཛམ་བུ་གླིང་ལ་བང་ལ་དེཤ་གནས་ཚུལ་དེ་མཐོང་ཡག་བྱེད་པར་རོགས་རམ་བྱེད་མཁན། གཅིག་དེ་བང་ལ་དེཤ་རང་བཙན་ཐོབ་པ་དང་ལམ་སང་དེའི་ནང་ལ་དཀའ་ངལ་ཆེ་ཤོས་དེ་ནད་པ་དང་། དེ་ནད་གཡོག་རྒྱག་དགོས་པ་དང་། དེ་ཡིན་ཙང་ཉི་ཧོང་ནས་དང་བླངས་བྱས་ནས་འདི་ཕྱིན་ལས་ཀ་བྱས་འདུག་འདི་ལ་ང་ཚོ་བཞི་ལ་ཁོ་ཚོ་ད་ལྟ་རེ་ཞིག་པ་ཏ་རེ་གསོལ་རས་གནང་སོང་། ལགས་སོ་ལགས་སོ། ལོ་50་ཁྱེད་རང་ཡང་ཐུགས་རྗེ་འཁོར་གསུམ་པ་ཞིག་དེ་འདྲ་ཡང་ཁོང་ཚོ་གི་ད་སྤྱིར་བཏང་དངོས་གནས་ཀྱི་ལོ་རྒྱུས་དང་གི་ཁྲོད་དུ་དེ་འདྲའི་གི་ལོ་རྒྱུས་ཀྱི་དེབ་ཐེར་ལ་འཁོད་དགོས་པའི་ཕྱག་ལས་དེ་གནང་བཞག་པ་ཡིན་ན་གནས་སྐབས་སོ་སོ་ཡིན་ན་འདྲ་མི་གཞན་པ་ཡིན་ན་ཚང་མས་གཅིག་བྱས་ན་བརྗེད་སྲིད་ཀྱི་རེད་དེ་ལོ་རྒྱུས་ཀྱིས་བརྗེད་ཀྱི་ཡོད་མ་རེད་པ་ལ། རེད། དེ་མ་རེད་ཟེར་ན་ཁོ་ཚོ་ཡ་རབས་རེད། ཡིན་ད་ཡིན། ང་ལ་པ་ཏ་གནང་བ་ལས་ཁོ་རང་ཚོ་གི་དེ་ཡ་རབས་ཡིན་པ་དེ་ང་དཔེ་དགའ་པོ་བྱུང་། ལགས་སོ་ལགས་སོ། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་ནས་ལས་ཀ་ཆུང་ཆུང་ཅིག་བྱས་པ་ཡང་ལྟ་མཁན་ཅིག་འདུག་ཡག་པོ་བྱས་ན་ལྟ་མཁན་ཞིག་འདུག་ཟེར་ཡ་དེ་ང་ཞེ་དྲག་ཡག་པོ་མཐོང་སོང་། ལགས་སོ་ལགས་སོ། ཡིན་ཙང་ང་རང་གིས་ཅིག་དེ་སྐབས་དེ་ལ་ང་ཚོས་ཅིག་པ་ཏ་རག་ཡ་དེ་འདྲ་དང་དེ་འདྲ་དེ་བྱས་མེད་དེ་རེད་བ། ཡིན་ན་ཡང་འདི་ཅིག་མི་སུ་ཡིན་ན་ཡག་པོ་བྱས་ཡིན་ན་ཡག་པོ་བྱས་ནས་ལྟ་མཁན་བྱེད་ཀྱི་ཡོད་དེ། ལགས་སོ། ཞེ་དྲག་ཡག་པོ་རེད་གསུངས་སོང་། ལགས་སོ་ལགས་སོ། ད་དེ་ད་ག་རང་རེད་ལགས། ད་ནི་ངས་དེ་བཞུགས་དེ་ཡང་གོང་གི་དྲི་བ་ལས་འཕྲོས་ནས་ད་སྤྱིར་བཏང་གི་དྲི་བ་ཞིག་ཡོད་ལགས། ད་དེ་དྲི་བ་དེ་ག་རེ་རེད་ཟེར་ན། ད་ཁྱེད་ཀྱི་ཞིབ་འཇུག་མི་གཞན་དང་མཉམ་འབྲེལ་གྱི་ཞིབ་འཇུག་ནང་ད་ནམ་རྒྱུན་གྱི་དགེ་རྒན་ཆེན་མོ་ཚང་མ་གིས་དེ་འདྲ་གནང་གི་ཡོད་རེད་བ། ལས་གཞི་འདྲ་མིན་གྱི་ཐོག་ལ་ནི་སྒེར་རྩོམ་ཡིག་བྲིས་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་ན་ད་ཁྱེད་རང་གི་དེ་འདྲའི་དཀའ་ལས་རྒྱབ་པའི་གྲུབ་དོན་དེ་ཚོ་མང་པོ་ཞིག་ཡོད་པའི་ནང་ནས་ཁྱེད་རང་གི་དགོངས་ན་ཅིག་ཐུགས་ཁ་ཁེངས་ཤོས་ཀྱི་ད་ང་ཚོ་ནམ་རྒྱུན་བཤད་སྟངས་ཡིན་ན་རྩོམ་ཡིག་ཅིག་ཡིན་ན་ཁྱེད་རང་གི་སོ་སོ་གི་ད་བློ་ཁ་ཁེངས་ཤོས་ཀྱི་རྩོམ་ཡིག་གམ་ཡང་ན་ཞིབ་འཇུག་གི་རྣམ་པའི་ཐོག་ནས་ཡིན་ན་ཁོ་ཞིབ་འཇུག་རིག་གཞུང་དཔྱད་རྩོམ་དང་ད་ལོ་རྒྱུས་དཔྱད་རྩོམ་ག་རེ་ཡིན་ན་ཞིབ་འཇུག་གི་གྲུབ་དོན་ཅིག་ཡིན་པའི་ངོས་ནས་ཡང་སོ་སོ་གི་ཅིག་ཐུགས་ཁ་ཁེངས་ཤོས་ཀྱི་དཔེར་ན་ཁྱེད་ཀྱི་ལྗགས་རྩོམ་ཞིག་ད་མཉམ་བྲིས་མཉམ་དུ་གཞན་པ་དང་མཉམ་དུ་ཡིན་ན་ཆོག་གི་འདུག་ཁྱེད་རང་སྒེར་གཅིག་པོ་ཡིན་ན་ཆོག་གི་འདུག་དེ་འདྲའི་ཅིག་ང་ཚོ་ལ་ངོ་སྤྲོད་གནང་རོགས་ཞེས་ཞུས་པ་ཡིན་ན། དཔེ་མཚོན་ཅིག་ལ་གཙོ་བོ་ད་ དེ་སོང་ས་རེད། མི་ཚེ་ཟེར་མཁན་དེ་སོ་སོ་གི་འཆར་གཞི་བཀོད་པ་ནང་བཞིན་ཡོང་གི་མི་འདུག་བ། ལགས་སོ། ཚང་མ་ད་ང་རང་འདྲ་བྱས་ན་ཚང་མ་གུ་རུ་རིན་པོ་ཆེའི་བཀའ་དྲིན་གྱིས་ལམ་ཁ་མ་སོང་བཟོས་བཞག་ཡོད་འདུག་ལགས་སོ། ཇི་ལྟར་དཀའ་ལས་བརྒྱབ་ནས་གོ་སྐབས་མང་པོ་ཡོང་བྱས། ཨ་ནི་དེ་ཡིན་ཙང་ད་ག་སོ་རེད། ད་ལྟ་འདི་ཉི་ཧོང་ནང་ལ་ང་ཚོ་དང་པོ་དེ་གཞུང་གིས་བཏང་པ་རེད། དེ་བཀའ་དྲིན་ཆེན་པོ་རེད། དེ་ཡང་ང་བོད་པ་མི་གཅིག་ཡིན་པ་ཡིན་ཙང་བོད་པ་ཚང་མ་ལ་བཀའ་དྲིན་ཆེན་པོ་རེད། ག་ཟེར་ན་ངའི་ཚབ་ལ་མི་བོད་པ་གཞན་དག་ཞིག་ཡོད་ན་གཅིག་བྱས་ན་ང་ལས་ལྷག་པ་ལས་ཀ་བྱས་ཡོད་རེད་བ། ག་དུས་ན་ང་དེ་བསམ་གི་ཡོད། དེ་བསམ་ནས་ད་དཔེར་ན་ང་འདི་གོ་སྐབས་ཅིག་རག་པ་དེ་ལ་ག་ཟེར་དེ་འཕྲོ་བརླག་བཏང་གི་མི་འདུག་ཟེར་དེ་ལ་བྱས། དེ་ཡག་པོ་བྱུང་སོང་བསམ་གི་ཡོད། གཉིས་པ་དེ་ཉི་ཧོང་ནང་ལ་དེ་བོད་ཀྱི་རིག་གཞུང་སྐོར་ཆ་བཞག་པ་ཡིན་ན། ང་དང་པོ་འདི་ཡོང་དུས་ལ་མ་ཨི་ཛམ་ཟེར་གྱི་འདུག་ལགས་སོ། ནང་པ་རེད་ཟེར་ངོས་འཛིན་བྱེད་ཀྱི་མ་རེད། ལགས་སོ། དེ་ང་ཚོ་གི་དེབ་ཆུང་ཆུང་དེ་འདྲ་སུ་བཀྲོངས་ནས་ལ་མ་ཨི་ཛམ་མ་རེད། ཊི་བེ་ཊན་བུ་དྷི་ཛམ་རེད། ལགས་སོ། ད་དེ་ས་ཆ་ཉི་ཧོང་སུ་ཡིན་ན་ལ་མ་ཨི་ཛམ་ཟེར་མཁན་ཞིག་ཡོད་མ་རེད། ལགས་སོ། སུ་གི་ཡིན་ནའི་ཊི་བེ་ཊན་བུ་དྷི་ཛམ་ཟེར་ལབ་ཡོད་རེད། ད་ག་ནང་བཞིན་ང་དང་པོ་འདི་ཡོང་དུས་སྐུ་མདུན་ལ་ཁོང་ཚོ་མཚན་པའི་ཡིན་ནའི་འདི་ད་ག་ཚོད་རེད། དེ་བླ་མ་ཡིན་པ་དེ་ལ་ཤི། དགེ་རྒན་ཡིན་རེད་བ་ཞིག་མ་ཤི་ཁོང་ཚོ་ཞུ་གི་མ་རེད། ཨ་ནི་ངས་ཨུ་ཚུགས་བརྒྱབ་ནས་ད་ཧོ་ཨོ་ཟེར། ཧོ་ཨོ་ཟེར་ན་ད་རྒྱ་སྐད་ལ་ན་ཧྭ་ཨོང་ཟེར་འདུག་བ། ད་དེ་ཨུ་ཚུགས་བརྒྱབ་ཨུ་ཚུགས་བརྒྱབ། ད་དེང་སང་ཉི་ཧོང་གི་ཚགས་པར་རྒྱག་མཁན་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ། His Holiness ཧྭ་ཨོང་ཟེར་ཡ་དེ་རྒྱ་ཡིག་བྲིས་ཡོད་རེད། དེ་ཚོ་བྲིས་ཚེ་ང་རང་བསམ་ཡག་ལ་སོ་སོ་གི་འདི་བ་བལྟས་པ་གི་ལྟས་སུ་འབྲས་བུ་ཡིན་བསམ་གི་ཡོད། དེ་ནས་ང་འདི་སེམས་ནང་ལ་དགའ་ཤོས་དེ་ག་རེ་འདུག་ཟེར་ན། དངོས་གནས་བྱས་ན་ང་འདི་བོད་པ་མི་ཉུང་ཉུང་བོད་པ་མི་གཞན་པ་ལ་སློབ་སྦྱོང་སྤྲད་གལ་ཆེན་པོ་འདུག་དེ་ཡིན་ཙང་ད་ང་རང་གིས་ད་ལྟ་དེ་ཡུ་ནི་ཝར་སི་ཊི་ལ་རྐུབ་བཀྱག་ཞིག་ཡོད་རེད་བ། རྐུབ་བཀྱག་དེ་དེ་ངའི་བོད་པ་ཞིག་སློབ་ཕྲུག་ཡག་པོ་ཞིག་འདུག་ཁོ་སློབ་སྦྱོང་ཡག་པོ་བྱས་PhD་ཚར་རྗེས་ད་ལྟ་ཁོ་ལེག་ཅར་ར་རེད། རྗེས་མ་མ་འོངས་པ་ལ་ཁོ་ཁ་སང་ངའི་གི་རྐུབ་བཀྱག་གང་ཡང་འགྲོ་གི་རེད་བ། ད་དེ་ང་རང་གི་འབྲས་བུ་གཅིག་རེད་བསམ་བྱས། དེ་ཕལ་ཆེར་ང་དགའ་ཤོས་དེ་ཡོད། ཁོ་མ་གཞི་ད་ང་གི་ཅིག་བྱས་པ་ལ་ཁོ་རང་གི་ག་ཚོད་ལ་རིག་པ་ཡག་པོ་ཡོད་པ་དང་བརྩོན་འགྲུས་བྱས་ནས་ད་དེ་ཁོ་རང་གི་ཁོ་རང་གི་འོས་པ་ཞིག་བྱུང་བ་རེད་བ། ཡིན་ནའང་དེ་ལམ་ཁ་དུ་མ་སོང་ད་ང་གི་ཅིག་དེ་བསྟན་ཐུབ་པ་དེ་ང་རང་དཔེ་དགའ་པོ་ཡོད། ཁོང་བོད་པ་རེད་བ་ལ། རེད་རེད་རེད། ཨོ་ལགས་སོ། ཨོ་ལགས་སོ་ལགས་སོ། ཨ་ནི་དཔེ་ཡག་པོ། ཡག་པོ། ལགས་སོ། བོད་ཡིག་ཡག་པོ་འདུག་དབྱིན་ཇི་ཞེ་དྲག་ཤེས་ཀྱི་མི་འདུག་ཡིན་ནའང་བོད་ཡིག་ཞེ་དྲག་ཡག་པོ་འདུག་རྒྱ་ཡིག་ཡག་པོ་ཞེ་དྲག་འདུག་ད་ཉི་ཧོང་སྐད་ཡག་པོ་ཞེ་དྲག་ཡོད་རེད། ཨོ་ལགས་སོ། ཨ་ནི་དེ་མིན་པར་ད་ཡང་སོག་པོ་དང་ཁོ་ཚོ་དེ་ཝི་གུར་ཁོ་ཚོ་ཁ་ཤས་ངས་དེ་བྱས་ཡོད། དེ་ཡང་དགའ་པོ་འདུག་ལགས་སོ་ལགས་སོ། ད་ངས་ད་ལྟ་དྲི་བ་དེ་ཞིབ་འཇུག་གི་གྲུབ་དོན་གྱི་རྩོམ་ཡིག་གི་ཐོག་ལ་བཀའ་འདྲི་ཞུས་པ་རེད་ད། ཡིན་ན་ཡང་ཁྱེད་ཀྱི་དེབ་ཀྱི་ནང་ནས་ཁྱེད་རང་ཐུགས་མཉེས་ཤོས་ཅིག་གི་རེད་བ། ཁྱེད་རང་རང་ངའི་དྲི་བ་དེ་ཡིན་ན་ཡང་། ད་ལྟ་ཁྱེད་ཀྱི་ལན་དེ་ཡང་དཔེ་ང་ལ་རྩ་ཆེན་པོ་ཞིག་གནང་སོང་རེད་བ། ད་དེ་ད་ག་རང་རེད། ཁྱེད་ཀྱི་ཕྱག་ལས་ཅིའི་ངོས་ནས་ཡང་ཐུགས་ཁ་ཁེངས་ཤོས་དང་ཐུགས་མཉེས་ཤོས། ད་ང་ཚོ་ཞེ་ས་མ་ཞུས་ན་བློ་ཁ་ཁེངས་ཤོས་དེ་ཁྱེད་རང་གི་དེ་ཡིན་སོང་བ། དེ་ཁྱད་པར་དུ་ད་ང་ཚོ་གི་ཆོས་ཡིན་ན་ཡང་ཁོ་རང་སོ་སོ་ཡར་འགྲོ་ཚར་དུས་དེ་ཅིག་རྒྱལ་ཚབ་ཟེར་བ་ཅིག་ཡོད་རེད་བ། ད་ངོས་ནས་སློབ་གྲྭ་ཆེན་མོ་གི་ནང་གི་སོ་སོ་གི་དེ་གི་དེ་གདན་ས་དེ་བཞུགས་ས་དེའི་སྟེང་ལ་དེ་ནས་མར་འཆད་ཁྲིད་གནང་མཁན་དང་མ་འོངས་པའི་ཞིབ་འཇུག་གི་དེ་བརྒྱུད་པ་འཛིན་མཁན་ཅིག་ཡོད་ན། ཨ་ནི་ཁོ་རང་གི་རིག་གཞུང་དང་སྤྱིར་བཏང་གི་ཞིབ་འཇུག་གི་ཁྱབ་ཁོངས་དང་ཚང་མ་གི་ཐོག་ནས་ཡང་ཁྱད་པར་དུ་དེ་གི་བོད་པ་རང་ཞིག་དེ་གི་ས་ཆ་ད་ག་རང་ནས་དེ་འདྲའི་ཞིག་ཡར་དེའི་སྟེང་ཕེབས་ཐུབ་པ་དེ་དངོས་གནས་དམིགས་བསལ་ཞིག་རེད་འདུག་བ། ཨ་ཙོ་དེ་གཙོ་བོ་དཀོན་མཆོག་གསུམ་བཀའ་དྲིན་ཆེ་ལ་འདྲ། རྒྱལ་བ་རིན་པོ་ཆེ་བཀའ་དྲིན། ད་ག་ནང་བཞིན་གཅིག་བྱས་ན་ང་ཚོ་བོད་མི་གི་ད་ལྟ་བར་དུ་བོད་པ་མི་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་མིང་སྡུག་ཅག་བཟོ་མཁན་བོད་པ་མི་ཞིག་ཡོད་མ་རེད་བ། དེ་བཀའ་དྲིན་གྱིས་ད་ང་ལས་ཀ་སོ་དེ་ལས་ཀ་བྱེད་ཡ་གོ་སྐབས་རག་ཡ་ད་དེ་ཚང་མ་དེ་སྔོན་སྔོན་གྱི་ང་ཚོ་བོད་པ་མི་གི་བཀའ་དྲིན་རེད་བསམ་གྱི་ཡོད། ལགས་སོ་ལགས་སོ། ང་ཚོ་གི་ཨེན་སེ་སི་ཊར་ནས་མར་བརྒྱུད་ནས་ཕྱིན་རེད་བ། ལགས་སོ། དེ་བཀའ་དྲིན་རེད་བསམ་གྱི་ཡོད། དེ་ཡིན་ཙང་ག་སོ་རེད་དེ་ང་རང་ཡིན་ནའི་དེ་ཉི་ཧོང་ནང་ལ་སྐབས་གཅིག་ལ་ཐོ་ཀྱོ་ནང་ལ་ང་གཅིག་མ་ཤེས་ཡོད་མ་རེད་བོད་པ། ཨོ་ལགས་སོ། ལོ་མང་པོ་རྗེས་ལ་ང་ཚོ་གི་བོད་སྐད་རྒྱབ་ས་ཡོད་མ་རེད། ཡིན་ཙང་བོད་སྐད་ཞེ་དྲག་ཡག་པོ་ཡོད་མ་རེད། ལགས་སོ། ད་དངོས་གནས་སྐུ་ཚེ་གང་པོ་རིག་གཞུང་གཞན་པ་ཁོ་ན་གི་ཁོར་ཡུག་ནང་བཞུགས་པ་ཞིག་རེད། དེ་འདྲ་ཡིན་དུས་ཀྱི་མཚམས་མཚམས་ང་ཚོ་འདི་ལ་སླེབས་ནས་གསར་འབྱོར་ཟེར་གི་ཡོད་རེད་དེ། སླེབས་ནས་ལོ་ཁ་ཤས་སོང་བ་ཡིན་ན་སྐད་ཆ་ཕྱེད་ཀ་དེ་དབྱིན་ཇི་དང་རྒྱ་གར་དང་ཚང་མ་འདྲེས་འགྲོ་གི་འདུག་ཨ་ལ། ད་ཁྱེད་རྣམ་པས་ད་བོད་སྐད་འདི་འདྲའི་ད་ཧང་སང་ཡ་རེད་ལ། དཔེ་མི་སྲིད་པ་རེད། ད་ཡིན་ན་མཚམས་མཚམས་ལ་ང་འདི་ད་དེང་སང་ད་ང་ཚོ་འདི་བོད་པ་ཨོ་ཙི་ཡོད། ལགས་སོ་ལགས་སོ། བོད་མི་200་ལྷག་200་མན་ཙམ་ཡོད་རེད། ཨོ་ལགས་སོ་ལགས་སོ། དེ་ཡིན་ཙང་བོད་སྐད་རྒྱབ་ས་ཏོག་ཙམ་རག་གི་འདུག་ལགས་སོ་ལགས་སོ། ཨ་ནི་ང་ད་ལྟ་འདི་སློབ་ཕྲུག་ནང་ལ་PhD་མེད་པ་ཡིན་ནའི་ང་ཚོ་འདི་བོད་པའི་སློབ་ཕྲུག་ཡོད། ལགས་སོ། ཁོང་ཚོ་མཉམ་པོ་ཁོང་ཚོ་ང་ལས་མཁས་པ་རེད་བ། བོད་སྐད། ལགས་སོ། ད་བོད་ཡིག་མཁས་པ་རེད། ལགས་སོ་ལགས་སོ། ངའི་སློབ་ཕྲུག་ངའི་དགེ་རྒན། སློབ་ཕྲུག་ངའི་དགེ་རྒན་རེད། ཨ་ལགས་སོ། ཨ་ལགས་སོ། བོད་ཡིག་དང་བོད་སྐད་ཁོང་ཚོ་ངའི་དགེ་རྒན་རེད། ཨ་ལགས་སོ་ལགས་སོ། ད་དེ་རེད། ད་སྤྱིར་བཏང་གི་ཁྱེད་འདྲ་བོ་ཡིན་ན་དང་པོ་སློབ་སྦྱོང་བྱེད་སའི་ཁོར་ཡུག་ནས་སྐབས་དེ་ལ་བོད་རང་གི་སྐད་ཡིག་ཅིག་སློབ་སྦྱོང་བྱེད་དགོས་ཡོད་ན། དེང་སང་ང་ཚོ་སྤྱི་ཚོགས་ནང་ཡོད་པ་དེ་ཚོ་ཧ་གོ་གི་ཡོད་རེད། སེམས་ཤུགས་ཡོད་ན་ཡང་དེ་ཁོར་ཡུག་མེད་རེད་བ་ལ། ད་སྤྱིར་བཏང་ད་ལྟ་སྐུ་ཡོན་རེད། དགུང་ན་རེད། ཚང་མ་དེ་འདྲའི་ཅིག་ལ་ད་ཡར་ཅིག་རྒན་པ་ཆགས་ཚར་ན་ཡང་ད་དུང་ཡང་ཁྱེད་ཀྱི་སློབ་ཕྲུག་དེ་དགེ་རྒན་བྱེད་ཀྱི་ཡིན་གསུང་བ་དེ་ཁོ་རང་ཐུགས་བསམ་བཞེས་སྟངས་ཚང་མ་སྤྱིར་བཏང་ང་ཚོ་འདྲ་བོ་ཅིག་ཡིན་ན་སོ་སོ་ལ་ད་ཅིག་ཤེས་ཡོན་གྱི་ཆ་ནས་ཡིན་ན་འདྲ་གང་ཅིའི་ངོས་ནས་དཔེ་དེ་འདྲའི་ཅིག་ཡོད་ཚར་དུས་དེ་ནས་གཞན་པ་ལ་སློབ་སྦྱོང་བྱེད་དགོས་ཡ་འདྲ་བོ་ཞིག་དང་དེ་འདྲའི་ཕལ་ཆེར་བསམ་བློ་འཁོར་མཁན་ཡང་ཉུང་ཉུང་རེད་འདུག་བ་མཚམས་མཚམས། ཡིན་ན་མ་རེད། ང་དངོས་གནས་བསམ་གྱི་ཡོད། ལགས་སོ། ང་སློབ་ཕྲུག་ལབ་གི་ཡོད། སངས་རྒྱས་བཅོམ་ལྡན་འདས་ལ་དགེ་རྒན་བྱུང་བ་རེད། ལགས་སོ། ཡིན་ན་སློབ་ཕྲུག་ཡག་ག་ཅིག་སངས་རྒྱས་བཅོམ་ལྡན་འདས་ཆགས་པ་རེད། ལགས་སོ། ཡེ་ཤུ་ལ་དགེ་རྒན་ཡོད་རེད། ལགས་སོ། སློབ་ཕྲུག་ཡག་པོ་བྱུང་བ་ན་དགེ་རྒན་ལ་ཡག་ག་ཡོང་དགོས་ཀྱི་རེད། ལགས་སོ། དེ་ཡང་ངས་སློབ་ཕྲུག་ལ་རྟག་པར་ལབ་གི་ཡོད། ལགས་སོ་ལགས་སོ། བྱས་ཙང་ཁ་ཤས་ཁ་ཚོ་ང་ཚོ་ངའི་དགེ་རྒན་རེད། ལགས་སོ། ད་དངོས་གནས་ཡིན་ན་དེ་རིང་ངས་ཁྱེད་ལ་བཀའ་མོལ་ཞུ་ཡག་ང་གི་དམིགས་ཡུལ་གཅིག་དེ་ཡང་། ད་ཁྱེད་རྣམ་པའི་བཀའ་མོལ་དེ་བརྒྱུད་ནས་ང་ཚོ་གཞོན་སྐྱེས་དང་དེ་ཚོ་ཚང་མ་ཨོ་ཁྱེད་རྣམ་པའི་དགོངས་པ་བཞེས་སྟངས་དང་གནང་སྟངས་དེ་ང་ཚོ་ལ་ཨོ་འདི་སློབ་སྦྱོང་བྱེད་ཡག་འདུག་ག་མིག་དཔེ་ལྟ་ཡག་འདུག་ག་ཟེར་ཡག་ཅིག་མང་པོ་ཡོང་གི་འདུག་བ་ལགས། དེ་ཡང་དཔེ་གལ་ཆེན་པོ་རེད་ཤག་དེ་ནས་ངའི་དེའི་ཤུགས་ལ་ང་དྲི་བ་གཅིག་ཡོད་ལགས། ལགས་སོ། ད་དེ་དྲི་བ་དེ་ད་ལྟ་གཞན་པ་ཡིན། སྤྱིར་བཏང་གི་འཇར་པན་དང་བོད་པ་གཉིས་ཀྱི་བར་ལ་མཚམས་མཚམས་ལ་རང་བཞིན་གྱི་ཅིག་སེམས་ཐག་ཉེ་པོ་ཅིག་ཡོང་གི་འདུག་རེད་ལགས། ད་ཡོང་གི་འདུག་ཟེར་ན་ཁ་ཤས་དེའི་ཚོར་བ་དེ་འདུག་གང་ཞིག་དེ་ང་ཚོ་སེམས་ཐག་ཉེ་པོ་ཡོད་ཅེས་ཤོད་གི་མེད་ད་རེད་བ། དེ་གང་རེད་ཟེར་ན་སྐད་བརྡ་དང་སྒྲ་གདངས་དེ་ཚོ་འདྲ་བོ་ཡོད་པ་ཅིག་བྱས། དེ་ནས་ཅིག་རིག་གཞུང་དང་དེ་ཚོ་འཇར་པན་པ་དེ་ཚོ་ཁོ་རང་ཚོ་དེ་འདྲའི་ལབ་མཁན་འདུག་ང་འདི་ངོ་ཤེས་པ་དེ་འདྲ་ཡོད་དེ་འདྲ་བྱས། ཁ་ཤས་ཀྱིས་མཚམས་མཚམས་ཟེར་ན་བོད་པ་དང་དེ་གཉིས་ཤ་ཁྲག་གི་འབྲེལ་བ་ཡང་ཅིག་མི་རིགས་ཁོ་རང་ལ་འབྲེལ་བ་ཅིག་ཡོད་ལ་མེད་ལ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་ད། ཡིན་ན་ཡང་ཁྱེད་ཀྱི་དགོངས་ན། ཅིག་ལོ་རྒྱུས་ཀྱི་ངོས་ནས་དེ་འདྲའི་གི་ཅིག་ཁུངས་སྣེ་འདྲ་བོ་ཅིག་དེ་དང་འབྲེལ་བ་བྱུང་བཞག་ཟེར་ཡ་འདྲ་བོ་དང་། གཉིས་དེ་ད་ལྟའི་ཆ་ལ་ནི་ཕར་ལྟ་ས་ནས་ཅིག་བོད་པ་དང་འཇར་པན་གྱི་བར་ལ་སྐད་ཡིག་རིག་གཞུང་བསམ་བློ་གཏོང་སྟངས་འཚོ་བ་གོམས་གཤིས་ག་རེ་ཡིན་ན་ཅིག་འདྲ་བའི་ཆ་འདྲ་བོ་དེ་འདྲ་འདུག་གས། གཙོ་བོ་ག་རེ་ཟེར་ན་སངས་རྒྱས་ཆོས་རེད། ཨོ་ལགས་སོ། ང་ཚོ་གི་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་རེད་ཟེར་གྱི་བ། ལགས་སོ། དེ་ནང་བཞིན་གྱི་ཉི་ཧོང་ནང་ལ་མི་ཆོས་17 articles། དོན་ཚན་17་པ་ཞིག་རེད། ཨོ་ལགས་སོ། དུས་རབས་ཕལ་ཆེར་གཅིག་པ་གཅིག་པ་རེད། དུས་རབས་བདུན་པ་བརྒྱད་པ། དེའི་ནང་ལ་ང་ཚོ་དེ་དང་པོ་ལ་དཀོན་མཆོག་གསུམ་ལ་དད་པ་བྱེད་ཡག་འགོ་ཚུགས་ཀྱི་རེད་བ། ཁོ་ཚོ་དེ་དང་པོ་དེ་ལ 和をもって尊し། དང་པོ་དེ་ལ་live in harmony ཟེར་བ་རེད། ལགས་སོ། གཉིས་པ་ནས་17་བར་དུ་ང་ཚོ་གི་དེ་16་ག་ཚོད་ལྷ་ཆོས་དགེ་བ་10་མི་ཆོས་གཙང་མ་16་དེ་འདྲ་པོ་ཡོད་རེད། ཨོ་ལགས་སོ། དེ་ཡིན་ཙང་ད་ཡ་རབས་བྱེད་དགོས་ཡ་དང་རྒན་པ་ལ་གུས་ཞབས་ཞུ་དགོས་ཡ་དང་ཕ་མ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོ་དེ་ང་ཚོ་གི་དེ་མི་ཆོས་གཙང་མ་16་དང་དེ་ཁོ་ཚོ་གི་མི་ཆོས་17་ཁྲིམས་17་པ་ཟེར་མཁན་ཅིག་ཡོད་རེད། ལགས་སོ། དེ་གཉིས་གཉིས་དཔེ་དཔེ་འདྲ་པོ་རེད། ད་སྐབས་དེ་ལ་དེ་ནང་བཞིན་གྱི་ཁ་པར་ནི་ཡོད་མ་རེད། ཕེག་སི་ནི་ཡོད་མ་རེད། ཡིན་ན་ག་རེ་བྱས་ཟེར་ན་གཉིས་ཀ་ནང་པ་རྒྱལ་ཁབ་ཡིན་ཙང་ཕལ་ཆེར་སངས་རྒྱས་ཆོས་དེ་ཡིན་ཙང་ཕལ་ཆེར་དེ་ལྟ་བ་དེ་བུལ་དེ་འདྲ་པོ་འདྲ་པོ་རེད། གཉིས་པ་ལ་ད་ལྟ་དེ་འཛམ་བུ་གླིང་ལ་སྐབས་གཅིག་ལ་རུཊ་སི་ཟེར་བའི་སྐོར་གློག་བརྙན་ཞིག་བྱུང་སོང་བ། རུཊ་སི། ཨོ་ལགས། སོ་སོ་གི་རུཊ་ག་པར་ཡོད་རེད། ག་ནས་མི་རིགས་དེ་ག་ནས་བྱུང་བ་རེད་ཟེར། རེད་རེད་རེད། ཞིབ་འཇུག་བྱེད་ཡག་གི་དུས་ཚོད་བྱུང་སོང་། རེད། མཁས་པ་ཁ་ཤས་ཀྱིས་ད་ལྟ་དེ་ཨ་མི་རི་ཀ་ནས་DNA ལྟ་དུས་ང་ཚོ་དེ་ཉི་ཧོང་དང་བོད་པ་གཉིས་འདྲ་ཤོས་འདུག་ཟེར། ལགས་སོ་ལགས་སོ། ཉི་ཧོང་ནང་ལ་མི་རིགས་གཅིག་དེ་Central Asia ནས་མར་བབས་དང་མི་རིགས་གཅིག་རྒྱ་མཚོ་ནས་ཡར་ཡོང་། ཉི་ཧོང་ནང་ལ་མི་རིགས་གཉིས་འདྲ་ཆགས་བསྡད་རེད། ཨོ་ལགས་སོ། གཅིག་དེ་ཕུ་ཕུ་དེ་ང་ཚོ་འདྲ་པོ་ཡོད་རེད། ད་ག་ནང་བཞིན་ཡི་གེ་གི་ཚིག་མང་པོ་ལགས་སོ། འདྲ་པོ་ཡོད་རེད། ལགས་སོ། དཔེར་ན་ང་ཚོ་གི་ཁ་སང་ང་ག་རེ་ཟེར་བ་ཡིན་ཟེར་ལབ་ཡོད་རེད་པ། ཉི་ཧོང་གི་ཁ་སང་ཟེར་ན་མདང་དགོང་ཞོགས་ཀས་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་དེ་ཆོས་ཚིག་མང་པོ་ཉི་ཧོང་སྐད་ལ་ཆགས་བྱས། ང་ཚོ་གི་དེ་ག་ཚོད་བོད་སྐད་ནང་ཆགས་ཡོད་དེ་སཾ་སྐྲྀཏ་ནས་ཚུར་ཡོང་། ཨོ་ལགས་སོ། པཱ་ལི་ནས་མིན་པ་བྱས། ལགས་སོ། དེ་འདྲ་ཡིན་ཙང་ང་ཚོ་ཉེ་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནས་དེ་ང་དེ་རིང་དེ་ག་ཚོད་དེ་ཞིབ་འཇུག་ཞིབ་པོ་བཤད་ཡ་མེད་དེ། 1930་སོ་གྲངས་ལོ་དེ་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་སྐབས་ལ། ང་ཚོ་འབྲེལ་བ་ཉུང་ཉུང་རེད་དེ་འབྲེལ་བ་དཔེ་གཏིང་ཟབ་པོ་བྱུང་བ་རེད། ཨོ་ལགས་སོ། དེ་ཚོ་དེ་ལ་ཤེས་མཁན་ཉུང་ཉུང་རེད། དེ་ཤེས་པ་དེ་ཡང་ད་ལྟ་དེ་རིང་དཔེར་ན་ངས་བཤད་པ་ན་ཟེར། ག་སོ་དེ་ཉེ་ངའི་ཁ་ཤས་ཀྱང་གནོད་ལན་ཡག་པོ་མི་འདུག་དེ་ངས་ཞུ་མིན་ཏེ། སྐབས་དེར་ང་ཚོ་འབྲེལ་བ་ཞེ་དྲག་བྱུང་བ་རེད། རྒྱལ་བ་སྐུ་ཕྲེང་13་པ་དཔེ་ག་སོ་རེད། འཛམ་བུ་གླིང་གཟིགས། མང་པོ་བོད་སྐོར་ལ་ཐུགས་འདྲི་གནང་། ཕྱག་ལས་མང་པོ་གནང་ཡོད་རེད། དེའི་ནང་ལ་ག་སོ་ཉི་ཧོང་གིས་ང་ཚོ་ག་སོ་དེ་འབྲེལ་བ་ཞེ་དྲག་བྱུང་བ་རེད། ད་ག་ནང་བཞིན་གྱི་ད་འདི་ལྟ་ཕལ་ཆེར་འཛམ་བུ་གླིང་མི་ཧ་གོ་གི་རེད། ང་ཚོ་བོད་ཀྱི་རྒྱལ་དར་དང་། བོད་ཀྱི་རྒྱལ་དར་དེ་ཉི་ཧོང་མི་དང་འབྲེལ་བ་ཡོད་རེད། ལགས་སོ་ལགས་སོ། རི་མོ་བྱེད་ཡ་ལ་གང་ག་དེ་ཡིན་ཙང་ང་ཚོ་ཕུགས་ཀྱི་ཕ་གནས་ཚུལ་གང་ག་གཅིག་རེ་བཤད་པ་ཡིན་ན་ཉེ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་རྐུབ་ལ་ག་སོ་དེ་སྔོན་པོ་ཞིག་མེད་པས། ག་རེ་ལབ་རེད་དེ། སྤུ་གུ་ཆུང་ཆུང་སྐབས་ལ་ཚང་མ་རྐུབ་ལ་སྔོན་པོ་ཞིག་ཡོད་རེད། ལགས་སོ་ལགས་སོ། དེ་སོག་པོ་རིགས་དང་བོད་པ་དང་ཨ་མེ་རི་ཀན་ཨིན་ཌི་ཡན་དང་ཁ་ཤས་མ་ཞིག་ཡོད་མ་རེད། རྒྱ་མི་ཡོད། སྤྱིར་བཏང་ཁོ་ཚོ་མོ་ཀོ་ཧན་ཟེར་རེད། མོ་ཀོ་ཧན། སོག་པོ་གི་སོག་པོ་དེ་ཚོ་འདྲ་བ་ཞིག་ལབ་ཀྱི་རེད། ད་ནི་དབྱིན་ཇིའི་སྐད་ལ་ག་ལབ་ན་ཧ་གོ་གི་མེད། ཡིན་ཙང་ང་ཚོ་དེ་ཞིབ་འཇུག་ཡག་པོ་བྱས་པ་ན་བོད་དང་ཉི་ཧོང་གཉིས་འབྲེལ་བ་ཆེན་པོ་ཞིག་རེད། ད་ཁྱེད་ཀྱི་DM་གི་སྐོར་གསུངས་ཡོང་དུས་ཀྱི་ང་གི་ན་ནིང་གི་གློག་བརྙན་ཅིག་དེ་འདྲ་མཐོང་སོང་། དངོས་གནས་ཀྱི་འཇར་པན་གྱི་མི་ཅིག་ཡུན་ནན་གྱི་ཕྱོགས་རེད་འདུག་ད་ཕལ་ཆེར་ད་བོད་པ་གང་ལྟར་ཡང་དེ་གི་འབྲི་ཆུ་གི་རྒྱུད་ཀྱི་གྲོང་གསེབ་ཀྱི་དེ་འདྲའི་གི་བོད་པ་ཅིག་གི་ནང་སོང་སྟེ། ཁོ་རང་དང་དེའི་DM་གི་ད་དེའི་ཁྲག་རྒྱུད་ཟེར་ན་འདྲ་རིགས་རྒྱུད་ཟེར་ན་འདྲ་མཆེད་ཁུངས་ཀྱི་དེ་འདྲ་ཤོས་ཡིན་པ་ཅིག་རེད་ནས་ད་སྤུན་ཀྱག་འདྲ་བོ་ཡིན་ངོ་སྤྲོད་བྱེད་ས་སོང་ནས། དེ་འཇར་པན་གྱི་དེ་འདྲའི་གློག་བརྙན་བརྙན་ལེན་མཁན་དེ་ཚོ་ཁོ་རང་ཊི་ཝི་དེ་ལྟར་ད་ང་ཚོ་བརྙན་འཕྲིན་ཟེར་བ་བརྙན་འཕྲིན་གྱི་གསར་འགྱུར་འགོད་མཁན་ཁོ་རང་དེ་འདྲའི་འགྲོ་ཡག་པོ་བརྙན་ཅིག་ངས་མཐོང་སོང་། སྤུན་ཀྱག་ད་ལྟ་དེ་ལའོ་སྤུན་ཀྱག་ད་ལྟ་ཉི་ཧོང་གི་ཊོ་ཀྱོ་ཡུ་ནི་ཝར་སི་ཊི། ད་ཉི་ཧོང་ནང་ལ་དེ་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་རེད། ལགས་སོ། དེ་གི་དགེ་རྒན་གཅིག་གིས་དེབ་ཅིག་བརྩམས་ཡོད་རེད། ཨོ་ལགས་སོ། ཉི་ཧོང་མི་གི་འབྱུང་ཁུངས། 日本人はどこから来た。日本人の起源 ཟེར་མཁན་ཅིག་ལགས་སོ། དེ་ལྟར་བརྩིས་པ་ཡིན་ན། ཉི་ཧོང་གི་མི་རིགས་ཅིག་ཡོད་པ། དེ་བོད་ནས་ཡོང་བ་རེད་ཟེར་ཁོ་ཅིག་ཁོ་རང་ག་རང་ག་ཞིབ་འཇུག་བྱས་ནས་དེབ་རྩ་ཆེན་པོ་ཅིག་ཡོད་རེད། ཨོ་ལགས་སོ་ལགས་སོ། ང་ཡང་དུས་ཚོད་བྱུང་མ་སོང་། དེ་ཕར་དབྱིན་ཇི་ལ་བསྒྱུར་ཡ་དུས་ཚོད་བྱུང་མ་སོང་། མང་པོ་ད་དེ་རིང་ཁྱེད་རང་གསུངས་རེད། ང་ཤེས་ནས་དྲན་སོང་། ད་ངས་ང་སློབ་ཕྲུག་ཁོ་ལ་ཡོད་པའི་སློབ་ཕྲུག་ལ་བོད་ཡིག་ཤེས་མཁན་ཕར་བསྒྱུར་བྱེད་ལབ་ཡིན། དེབ་དེ་ཚོ་ཡག་པོ་ཤར། ལགས་སོ་ལགས་སོ། ད་དེ་ཚོ་ད་ང་ཚོ་ལེབ་ཅ་ལེབ་ཅ་ཟེར་ཡ་དེ་མང་ཆེ་བ་ད་ལྟ་སི་ཀིམ་དང་ད་བོད་ཀྱི་དེ་ནུབ་ཕྱོགས་བོད་སྐད་མང་པོ་ཅིག་ད་ཉི་ཧོང་ནང་ཡིན་ཟུག་ཟེར་ནས་ཡང་དེ་མཁས་པ་ཚོ་འདིར་རྩོམ་ཟིན་དེ་ཡོད་རེད། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་དེ་ག་རང་གསུངས་སོང་ལ། དཔེར་ན་སྤྱི་བཏང་གི་སྔོན་ཆད་ད་མི་ཆོས་གཙང་མ་16་དང་ཁོང་ཚོ་གི་ཁྲིམས་17་པ་ཟེར་བ་དེ་ཚོ་གི་འདྲ་མཚུངས་ཀྱི་སྐོར་དང་དེ་གསུངས་སོང་། ཁྱད་པར་དུ་དེ་ནས་དུས་རབས་ད་20་པའི་ནང་རེད་བ་ལགས། དེ་ནས་དེ་རྒྱལ་དབང་སྐུ་ཕྲེང་13་པའི་སྐབས་ཀྱི་དམིགས་བསལ་གྱི་འབྲེལ་བ་དང་། ད་དེའི་སྐབས་སུ་སྤྱི་བཏང་གི་དེ་གདན་ས་སེ་འབྲས་དགའ་གསུམ་དེ་ལ་འཇར་པན་པ་དེ་འདྲའི་སློབ་གཉེར་བྱེད་མཁན་ཅིག་ཡོང་བ་དེའི་ལོ་རྒྱུས་རེད་རེད་རེད། འདྲ་པོ་ཅིག་ཡོད་རེད་བ་ལགས། ད་དེ་ཚོ་ང་ཚོ་སྤྱི་བཏང་རགས་རིམ་ཅིག་ཧ་གོ་གི་ཡོད་རེད་བ་ལགས། ད་དེ་མ་ཡིན་པའི་ལོ་རྒྱུས་ཀྱི་ཐོག་ལ་ལོ་བརྒྱ་ཕྲག་ཡན་ཆོད། ད་ལོ་བརྒྱ་ཕྲག་ཡན་ཆོད་ཟེར་ན་ད་ཕལ་ཆེར་དུས་རབས་20། ད་དུས་རབས་19་པ་འདྲ་བོ་ཅིག་གི་སྔོན་ལ་དེ་ནས་ཅིག་ལོ་རྒྱུས་དེབ་ཐེར་གྱི་ནང་དང་མི་དང་མིའི་བར་ལ་དངོས་སུ་འབྲེལ་བ་བྱུང་བཞག་པ་དང་། ཡང་ཁོང་ཚོ་གི་ལོ་རྒྱུས་ཡིག་ཚང་ནང་ལ་བོད་པ་སྐོར་བྲིས་བཞག་པ་འདྲ་བོ། ཆོས་ཀྱི་སྐོར་ནས་ཡང་བླ་མ་དང་དེ་འདྲའི་སློབ་མའི་འབྲེལ་བ་བྱུང་བཞག་པ་འདྲ་བོ། དེ་འདྲའི་ལྟས་དེ་འདྲའི་མཐོང་གི་ཡོད་རེད་པས། འདི། རྙིང་པ་ནང་ལ་མང་པོ་འདུག་ལགས་སོ། དཔེར་ན་རྒྱ་མི་གི་ཏང་ཌའི་ནེ་སི་ཊི་སྐབས་ལ། ལགས་སོ། ཉི་ཧོང་མི་དང་། ཐང་། ཨོ་ལགས་སོ། བོད་པ་ཐེངས་དང་པོ་ཐུག་ཤག་དེ་རྗེས་སུ་སྐབས་གཅིག་ལ་དམིགས་བསལ་འབྲེལ་བ་ཞིག་བྱུང་ཡོད་པ་མ་རེད། ཕལ་ཆེར་ད་ལྟ་དེ་ང་ཚོ་ད་ལོ་རྒྱུས་ལྟ་ས་ཡོད་པ་དེ། རྒྱལ་བ་སྐུ་ཕྲེང་13་པ་སྐབས་མང་ཤོས་རེད། ཨོ་ལགས་སོ། ཨ་ནི་ད་དེང་སང་ཡིན་པས་ན་ད་ང་ཚོ་ག་སོ་རེད། ཁྱེད་རྣམ་པ་བླ་མ་དང་དེ་ག་སོ་རིན་པོ་ཆེ་རྣམ་པ་ཚོ་བཀའ་དྲིན་གྱིས་འཛམ་བུ་གླིང་ལ་ང་ཚོ་དེ་བོད་པ་ཆོས་དར་བྱས། ཨ་ནི་ད་ག་ནང་བཞིན་ཉི་ཧོང་ནང་ལ་ད་ག་སོ་བོད་ཀྱི་ཆོས་སློབ་སྦྱོང་བྱེད་མཁན་དང་བླ་མ་མང་པོ་ཕེབས་པ་རེད། ཕལ་ཆེར་ང་ཚོ་ད་ལྟ་དེ་ཀལ་ཅར་སེན་ཊར་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་དེ་དགའ་ལྡན་ཁྲི་པ་ཕེབས་ཡོད་རེད། ས་སྐྱ་ནས་བླ་མ་སྐད་གྲགས་ཆེན་པོ་ཕེབས་རེད། བཀའ་བརྒྱུད་ནས་ཕེབས་ཡོད་རེད། རྙིང་མ་ནས་ཕེབས་ཡོད་རེད། ད་ཕལ་ཆེར་ག་སོ་བསམ་བློ་གཅིག་བཏང་དུས་བོད་པ་འདི་ཚོ་ལས་ང་ཚོ་ཕྱི་ལོགས་ཡོད་པའི་འདི་ཚོ་མཚམས་མཚམས་གོ་སྐབས་མང་ཡོད་རེད། བླ་མ་ཚེ་རིང་ཁྱེད་ཚོ་ཡར་མར་ཕེབས་ཏེ་བྱས་ཆོས་ཞུ་ས་ད་དེ་མང་ཡོད་རེད། ལགས་སོ། ཉི་ཧོང་ནང་དེ་མཁན་པོ་རྡོ་ལོ་དང་ཁོང་རྣམ་པ་ཚོ་ལ་ད་ལྟ་སློབ་ཕྲུག་ཡོད་རེད་བ། དེ་འདྲ་ཡིན་ཙང་དེ་དེང་སང་སྐབས་སུ་དེ་ན་ཉི་ཧོང་ཁོང་ཚོས་དོ་སྣང་ཡག་པོ་བྱེད་ཀྱི་འདུག་ལགས་སོ་ལགས་སོ། ད་ཁྱེད་ཀྱིས་དེ་རྩ་ཆེན་པོ་ཅིག་གསུངས་སོང་བསམ་འདུག་ད་ང་རང་ཡང་འཁྱམས་ནས་ཅིག་ཐའེ་ཝན་དེ་ཚོ་དང་ད་དེ་ཧ་གོ་གི་རེད། སྔ་མོ་ངས་ཧ་གོ་གི་ཡོད། ང་60་གྲངས་ནང་ལ་བོད་པ་དེ་ཚོ་རྒྱ་གར་ལ་དང་པོ་སླེབས་དུས་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་དང་མཉམ་དུ་འཛོམས་ཡོང་དུས། ད་ང་ཚོ་བླ་མ་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་ཚོ་ཡང་ད་ཅིག་སྤྱིར་བཏང་གི་དགེ་བསྙེན་ ཙམ་ཞིག་ཡིན་པ་འདྲ་བོ་ཅིག་དང་། ཡང་ཁ་ཤས་དངོས་གནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ནང་པ་ཁོ་རང་མ་ཡིན་པ་བསམ་བློ་བཏང་མཁན་འདུག་བ། ད་ང་ཚོ་ཡང་དེ་འདྲའི་མང་པོ་གདོང་ལེན་བྱེད་དགོས་ཀྱི་ཡོད། ད་ཁྱེད་འདྲ་བོ་ཡིན་ན་དེའི་སྐབས་སུ་འཇར་པན་དེ་འདྲའི་རྒྱལ་ཁབ་ཅིག་གི་ནང་ལ་བོད་པ་གཅིག་གིས་དེ་ནས་བོད་པ་གི་བོད་བརྒྱུད་ནང་བསྟན་ཁོ་རང་ལ་བླ་མ་ཆོས་ལུགས་ཟེར་བ་དང་། དེ་ནས་དེ་འདྲའི་གི་ཅིག་ངོས་འཛིན་དང་ཤེས་རྟོགས་ཧ་ཅང་ཕྲ་བ་ཞིག་གི་ཐོག་ལ། ད་ཆོས་བཤད་སྟངས་ན་ཅིག་བསྟན་པ་རིན་ཆེན་མཆོག་གི་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པར་ཆོག་ཟེར་བ་འདྲ་བོ་ནང་བཞིན་ཆགས་བསྡད་པ་འདུག་དེ་འདྲའི་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་དང་དེའི་གི་གཞི་རྩའི་ཅིག་རིན་ཐང་དང་དེ་ཚོ་ངོ་སྤྲོད་བྱེད་ཡ་དེ་ཚོ་ད་ལྟ་ང་ཚོ་གཞོན་སྐྱེས་ཀྱི་བསམ་བློ་བཏང་བ་ཡིན་ན། དངོས་གནས་དེང་སང་དཔེ་མི་སྲིད་པ་བརྡ་འཕྲིན་གྱི་དུས་རབས་ཡང་རེད་བསྡད་ཡོད་རེད། བླ་མ་རྣམ་པ་མང་པོ་ཕེབས་ཀྱི་ཡོད་རེད། ལྟོས་ས་ལྟོས་འཇོག་ལས་སླ་བོ་ཡོད་རེད་བ། ད་ཁྱེད་རྣམ་པ་དེའི་སྐབས་ན་ཧ་ཅང་དངོས་གནས་ཀྱི་དཀའ་ཁག་ཆེན་པོ་ཞིག་གི་ནང་ནས་གདོང་ལེན་མང་པོ་གནང་ནས་དེ་འདྲའི་བྱས་པ་དེ་ཚོ་ཡང་ང་ཚོ་གི་སེམས་ལ་ཉར་དགོས་པ་ཞིག་རེད་བསམ་གྱི་འདུག་དེ་ང་གི་དེ་བསམ་པ་པོ་དེ་ཚོ་ལ་དངོས་གནས་ཀྱི་སེམས་ཀྱི་གཏིང་ནས་ང་རང་གི་བསམ་ཚུལ་དེ་ཞུ་གི་ཡོད། ད་དེ་ཚོ་རེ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 ་ད་ཐ་སྙད་གཅིག་བེད་སྤྱོད་བཏང་སྟངས་ཡན་ཆད་ལ་ཐེ་ཝན་ལ་དེ་རྙོག་དྲ་ད་ག་རང་ཡོད་རེད་ལགས། ད་ཐེ་ཝན་འཇར་པན་ནང་བཞིན་ད་མ་རེད་དེ། ཁ་ཤས་ཀྱིས་བླ་མ་ཅའོ་ཟེར་ནས་བླ་མ་ཆོས་ལུགས་ཟེར་བ་འདྲ་བོ་དང་། ད་ཅིག་དེ་འདྲའི་གི་ཚིག་འདྲ་མི་འདྲ་དང་བོད་ཀྱི་ནང་བསྟན་དེ་ཁོ་རང་འདྲ་མི་འདྲ་གི་ལོག་འགྲེལ་བྱེད་མཁན་དཔེ་མང་པོ་ཡོད་རེད་ལགས། ནམ་རྒྱུན་དུ་དེ་ཚོ་ཁ་ལ་ང་ཚོ་གི་ཡང་གདོང་ལེན་དཔེ་མང་པོ་བྱེད་དགོས་ཁེལ་གི་ཡོད་རེད། ལགས་རེད་ལགས་རེད། དེ་འདྲ་ཡིན་དུས་ཀྱི་དེ་ཁྱད་པར་དུ་ད་འཇར་པན་ལ་སྔ་མོ་ཅིག་ལ་ཡང་དེ་དུས་ཀྱི་ཅིག་ཆོས་ལོག་སྤེལ་མཁན་ཅིག་གི་དོན་རྐྱེན་གྱི་ཐོག་ནས་ཡང་བོད་ཀྱི་ནང་བསྟན་ལ་ཏོག་ཙམ་ཞིག་གོ་ནོར་ཐེབས་པ་དེ་འདྲའི་གི་དཀའ་ངལ་ཡང་ཆེན་པོ་ཞིག་བྱུང་འདུག་བ། ལགས་ལགས། ད་འདི་ད་འཛམ་བུ་གླིང་ཟེར་ནས་སྐྱེ་བ་སུ་གི་མི་ཡིན་ནའི་མཚམས་མཚམས་ལ་ག་རེ་ཟེར་སོ་སོ་དང་མ་འདྲ་བ་ཅིག་ཡོད་དེ་ཤ་དེ་དོ་སྣང་བྱེད་ཀྱི་འདུག་བ། དེ་ཡིན་ཙང་གནའ་སྔོན་མ་གི་བོད་ལ་ཕྱིན་པ་གི་མི་ཁ་ཤས་ཀྱིས་སྡུག་ཅག་བྱས་ནས་ང་ཚོ་སྐོར་སྡུག་ཅག་བྲིས་ཡོད་མ་རེད་དེ། མང་པོ་མགོ་མ་ཚོས་ནས་བྲིས་འདུག་བ། དཔེར་ན་ད་ལྟ་ལ་མ་ཨི་ཛམ་ཟེར་མཁན་དེ་ཡེ་ཤུ་གི་བླ་མ་བོད་ལ་ཕྱིན། ཨ་ནི་ཁོ་གི་ཕ་གིར་ལྟ་བསྡད་དུས་དེ་དུས་ཁོ་གི་དེ་ནང་པ་ཆོས་ཤིག་ཧ་གོ་གི་ཡོད་མ་རེད་བ། ཨ་ནི་ཁོ་གི་དེ་ཡེ་ཤུ་གི་ག་ཟེར་བ་དེ་ཝེ་ཊི་ཀན་ལ་རི་པོར་ཊི་བྲིས་དུས་ཨ་ནི་བོད་ལ་བླ་མ་ཚོ་ཞེ་པོ་ཅིག་འདུག་དེ་ཡིན་ཙང་ཁོ་གི་དེ་རི་པོར་ཊི་ནང་ལ་ལ་མ་ཨི་ཛམ་ཟེར་ཚིག་དེ་བེད་སྤྱོད་བཏང་ཡོད་རེད་བ། དེ་འདྲའི་ད་ཡིན་ནའི་དེང་སང་ཕྱི་རྒྱལ་མི་ཡིན་ནའི་གཙོ་བོ་ག་ཟེར་རྒྱལ་བ་རིན་པོ་ཆེ་གི་སློབ་མ་མང་པོ་རེད། ད་ག་ནང་བཞིན་བླ་མ་ཆེ་བ་ཚང་མ་སློབ་མ་མང་པོ་ཡོད་རེད། དེ་མིན་པ་ཡིན་ན་ང་ཚོ་གྲྭ་ཆས་གོན་པ་ཅིག་ཡིན་པ་ཡིན་ན་ག་པར་ཕྱིན་པ་ཡིན་ནའི་ལམ་སང་སློབ་མ་རག་གི་འདུག་བ། ལགས་སོ་ལགས་སོ། རེད་རེད། དངོས་གནས་ཡིན་ད། དེ་ང་ཚོ་ག་རེ་ཟེར་ད་ལྟ་བར་དུ་གི་མཁན་པོ་རྣམ་པ་ཚོ་ག་རེ་ཟེར་གཙོ་བོ་རྒྱ་གར་ནས་བཀའ་དྲིན་རེད། ལགས་སོ། རྒྱ་གར་པཎ་ཆེན་རྣམ་པ་ཚོ་བཀའ་དྲིན་རེད། དེ་ཡང་ང་ཚོ་སོ་སོ་བོད་པ་མིའི་འབྱུང་ཁུངས་ཡིན་ཙང་དེ་ལ་ཡར་རྒྱས་བཏང་བྱས་ཆོས་བཤད་པ་ཞིག་རེད་བ། དེ་རེད། ཁྱད་པར་དུ་དེང་སང་ང་ཡང་ད་ཅིག་མི་དེ་འདྲའི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་དེང་སང་མཁས་དབང་དེ་འདྲའི་ཁ་ཤས་དེ་འདྲའི་ང་ཚོ་བགྲོ་གླེང་མང་པོ་བྱེད་ཡ་གོ་སྐབས་བྱུང་སོང་། ཁོང་ཚོ་ཡང་ལབ་གི་འདུག་མཁས་དབང་ཟེར་ན་ཡང་ད་དཔེར་ན་དོན་གྱི་མཁས་དབང་ཡིན་ན་ཡང་རྒྱལ་སྤྱིའི་གི་ངོས་འཛིན་མེད་ན། ང་ཚོ་སྐད་ཆ་བཤད་པ་དེ་ས་ཆོད་གི་མི་འདུག་བ་ལགས། ད་ཁྱེད་རང་ཚོ་ཡིན་ན་དེ་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཅིག་སོང་ཡོང་ཁྱེད་རང་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། དེང་སང་སྤྱིར་བཏང་གི་མཚམས་མཚམས་ལ་བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་མང་པོ་ཞིག་དེ་ཕྱི་རྒྱལ་དང་ནུབ་ཕྱོགས་དང་དེ་ཚོ་ལ་བོད་པ་མ་ཡིན་པ་དེ་ནི་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་གི་མཚན་གནས་ཡོད་པ། བོད་རིག་པའི་ཞིབ་འཇུག་གི་མིང་ཡོད་པ་དེ་ཚོ་ཁོང་རང་ཚོ་འགྲེལ་བཤད་བརྒྱབ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཁྱབ་ཁོངས་ཤིག་ལ་ད་ཁྱེད་འདྲ་བོ་ཅིག་ཡིན་ན་དེ་ནི། ད་དངོས་གནས་ཀྱི་གཅིག་བོད་པ་ཡིན་པ་གཅིག་གཉིས་ཤེས་ཡོན་གྱི་རྒྱབ་ལྗོངས་གཅིག་གསུམ་གཅིག་གི་རྒྱལ་སྤྱིའི་གི་ཁོ་རང་གི་གོ་གནས་ཀྱི་ཐོག་དང་ཚང་མ་གི་ཐོག་ནས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ད་འགྲེལ་བཤད་རྒྱག་ཡག་གི་ཅིག་གོ་སྐབས་དང་ད་ཚང་མ་ཡོད་པ་དང་ཡོད་པ་ཙམ་དུ་མ་ཟད་དངོས་སུ་གནང་ཡོད་པ་དེ་གི་ཡང་དཔེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གི་འདུག་ད་དཀོན་མཆོག་གསུམ་བཀའ་དྲིན་རེད། ལགས་སོ་ལགས་སོ། ད་ཁྱེད་གང་ཐུགས་རྗེ་རེད། ལགས་སོ་ལགས་སོ། གང་ཟེར་ན་དཔེར་ན་ང་ཊེ་ལི་བི་ཞན་དེ་དང་པོ་ང་ཊེ་ལི་བི་ཞན་དེ་རྒྱ་གར་ལ་ར་ཇིབ་གྷན་དྷི་གྲོངས་སོང་བ། ལགས་སོ། གྷན་དྷི་མ་གྲོངས་ཉི་མ་གཉིས་བདུན་ཕྲག་གཅིག་སོང་བ་ལ་ང་ཐུག་ཡོད། ལགས་སོ། ཨ་ནི་ཁོ་ཚོ་ཚགས་པར་རྒྱག་མཁན་ཁོ་ཚོ་ག་འདྲ་ཧ་གོ་བ་ཡིན་ན་ང་ར་ཇིབ་གྷན་དྷི་དང་ཐུག་སྟེ་ཁོ་ཚོ་གོ་འདུག་བ། ལགས་སོ། ཨ་ནི་དེ་ཡིན་ཙང་ང་ཕ་གིར་སྐད་བཏང་སོང་། ལགས་སོ། དེ་ནས་བྱས་ནས་ད་བདུན་ཕྲག་རྗེས་མ་ཡོང་རོགས་བྱེད། བདུན་ཕྲག་རྗེས་མ་ཡོང་རོགས་བྱེད་ཟེར་ནས། དེ་སྔོན་ལ་ང་དེ་ཊེ་ལི་བི་ཞན་ནང་སྐད་ཆ་བཤད་ཡ་དེ་འདྲ་ད་འཆར་གཞི་ཁོ་རང་མེད། བསམ་བློ་ནང་ལ་མེད། ལགས་སོ། ཡིན་ན་ཡང་དཀོན་མཆོག་གསུམ་བཀའ་དྲིན་གྱིས་དེ་འདྲའི་ལམ་ཁ་ཅིག་བཟོས་ཡོང་དུས། ད་དེ་གོ་སྐབས་དེ་སོ་སོ་གི་ད་ག་སོ་གང་ཐུབ་ཐུབ་ཅིག་བྱེད་དགོས་རེད་བ། ལགས་སོ། ལགས། ལགས་སོ། ཨ་ནི་ང་དེའི་འོག་ལ་དེ་ལྟར་དྲི་བ་ཅིག་ཡོད། ད་ལྟ་ངས་བཀའ་མོལ་ཞུ་དུས་ཀྱི་ཁོ་རྒྱལ་སྤྱིའི་གི་ཞིབ་འཇུག་པ་དང་བོད་རིག་པ་ཟེར་བའི་སྐད་ཆ་ཅིག་ཐོན་ཡོང་གི་ཡོད་རེད་བ། དེ་འདྲ་ནི་ངས་གོ་ཐོས་བྱས་ན། འཇར་པན་གྱི་ནང་ལ་ཡང་ནང་པ་ཡིན་གཅིག་མིན་གཅིག་མིན་ནའང་ཁོ་འཇར་པན་ཁོ་རང་དཔེ་མི་སྲིད་པའི་སློབ་སྦྱོང་དང་དེ་འདྲའི་ལ་ཤེས་ཡོན་ལ་དོ་སྣང་ཡོད་མཁན་ཡིན་ཙང་། བོད་རིག་པ་གི་ད་བོད་ཀྱི་རིག་གནས་འདི་དམིགས་བསལ་གྱི་ཁྱད་དུ་འཕགས་པའི་རིག་གཞུང་ཞིག་ཡིན་པའི་ངོས་ནས། ཨ་ནི་བོད་རིག་པའི་ཞིབ་འཇུག་པ་ཟེར་བའི་དེང་སང་གི་ཐ་སྙད་དེ་དེ་འདྲ་རེད་འདུག་བ་ལ། བོད་སྐད་ལ་དེ་འདྲའི་འཇར་པན་ལ་མང་པོ་ཡོད་རེད་གསུངས་པ་དེ་འདྲའི་གོ་མྱོང་ལགས། དེ་གི་བོད་རིག་པའི་དཔྱད་རྩོམ་དེ་འདྲ་བྲིས། དཔེར་ན་ཐའེ་ཝན་འདྲ་བོ་ཡིན་ན་ང་ཚོ་ནམ་རྒྱུན་དོ་སྣང་བྱུང་བ་རེད། བོད་པ་གི་ནང་ཆོས་ལ་དད་མཁན་དཔེ་མང་པོ་རེད། ཡིན་ནའང་བོད་རིག་པ་ཞིབ་འཇུག་པ་ཉུང་ཉུང་རེད་དོ། རེད། རྒྱལ་སྤྱིའི་གི་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེ་འདྲའི་སྟེང་ལ་ཐའེ་ཝན་པ་འགྲོ་གི་ཉུང་ཉུང་རེད། ཡིན་ནའང་འཇར་པན་དེ་ལས་ལྡོག་སྟེ་གང་ལ་གང་འཚམ་ཡག་པོ་ཡོད་རེད་ཟེར་བ་ཞིག་ངས་གོ་མྱོང་། དེ་འདྲ་ཡིན་དུས་གི་ཁྱེད་ཀྱི་དགོངས་ན། འཇར་པན་གྱི་ད་བོད་པ་མ་ཡིན་པའི་འཇར་པན་རང་གི་མི་རིགས་ཀྱི་བོད་རིག་པའི་ཞིབ་འཇུག་བྱེད་མཁན་གྱི་ཞིབ་འཇུག་གི་གནས་སྟངས་དེ་ག་འདྲ་ཞིག་རེད། དེའི་ནང་ནས་ཡང་ཁོང་ཚོ་གི་བོད་རིག་པའི་སྐོར་ལ་བྲིས་བཞག་རྒྱུ་ཡག་ཤོས་དེ་ག་འདྲ་ཡོད་རེད། དེ་གཅིག་དྲི་གི་ཡོད། ད་ཁྱེད་ཀྱི་ཐུགས་སྣང་བྱུང་ཡོད་པ་ངོས་ནས་གསུངས་བཞག་ན་འགྲིག་གི་འདུག་མ་རེད་མ་རེད། དེ་ངའི་སྐོར་ཞུ་ཆོག་ཆོག་ཡོད། ལགས་སོ། གཙོ་བོ་འཇར་པན་ནང་ལ། སྔོན་མ་ཨ་མི་རི་ཀ་སྲིད་འཛིན་ནིག་སོན་ཉི་ཧོང་ཡོང་ནས། ཉི་ཧོང་ནང་ལ་ནང་པ་ག་ཚོད་ཡོད་རེད། ཨ་ནི་ཁོང་ཚོ་གི་ནང་པ་བརྒྱ་ཆ་82ཡོད། ཨ་ནི་ཤིན་ཏོ་བླ་མ་ཚོ་ཤིན་ཏོ་ག་ཚོད་ཡོད། ཤིན་ཏོ་བརྒྱ་ཆ་72ཡོད། དེ་ཁོ་མགོ་ཚོས་མ་སོང་། མགོ་འཐོམ། ཉི་ཧོང་ནང་ལོགས་ལ་ཤིན་ཏོ་དང་ནང་པ་གཉིས་མཉམ་པོ་བྱེད་མཁན་མང་པོ་རེད། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ཉི་ཧོང་མི་གཅིག་ལ་ཁྱེད་ཆོས་བྱེད་ཀྱི་ཡོད་པས་ཟེར་ན། ང་ཞེ་དྲག་ཆོས་དེ་མེད་ཟེར་གྱི་རེད། གང་ཟེར་ན་དམག་ཆེན་གཉིས་པ་ལ་ཤོར་ནས་སྐབས་གཅིག་ལ་ཁ་སོ་ལ་དེ་དེའི་ནང་ནས་ད་ལྟ་ཤིན་ཏོ་སྐོར་ཕྱི་ལོགས་ནས་ལྟ་སྟངས་ཡག་པོ་ག་མ་རེད་པ། ཡིན་ན་ཡང་ཕྲུ་གུ་སྐྱེས་པ་ཡིན་ན་ཡང་ཁོ་ཚོ་འདི་དགོན་པ་འགྲོ་གི་རེད། མི་ཤི་སོང་ཟེར་ནའི་དགོན་པ་འགྲོ་གི་རེད། ཕྲུ་གུ་དེ་ལྷ་ཡོད་རེད། ད་ལྟ་ད་ག་ནང་བཞིན་ཕྲུ་གུ་གི་ད་སློབ་གྲྭ་འགྲོ་དུས་ཡིག་ཚད་བཏང་གི་ཡིན་ཟེར་དུས་ཡང་ཕ་མ་དགོན་པར་འགྲོ་བྱས་སྨོན་ལམ་རྒྱག་གི་རེད། ད་བོད་ཀྱི་རིག་གཞུང་སྐོར་དུ་བྱས་ན་ཕལ་ཆེར་སྐབས་གཅིག་ལ་འཛམ་བུ་གླིང་ལ་མཁས་ཤོས་མཁས་པ་མང་ཆེ་བ་དེ་ཉི་ཧོང་ནས་རེད། ད་ལྟ་མཐོ་སྒང་ད་མིང་སྐྱོ་ཡ་མང་པོ་ཡོད་རེད། ད་དེང་སང་རྒྱ་ནག་ནས་ང་ཚོ་བོད་པའི་སྐོར་མཁས་པ་དེ་འདྲ་འདུག་ཡིན་ན་སྔོན་མ་ཡིན་ན་མང་ཆེ་བ་འཛམ་བུ་གླིང་ད་ལྟ་དེ་Tibetologist་གི་དེ་གཙོ་བོ་མཁས་མཁན་གང་ག་ཉི་ཧོང་མི་རེད། ད་ཁོང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། རྒྱ་གར་ནས་རྒྱ་གར་དེ་སྐབས་གཅིག་ལ་ནང་པའི་ཆོས་དེ་མར་ཉམས། ཨ་ནི་ཆོས་ངོ་མ་དེ་བོད་ལ་དར་བ་རེད། དེ་ཡིན་ཙང་ཉི་ཧོང་ཁོང་ཚོ་གི་བོད་ཕུར་བཙུགས་ས་འདྲ་བ་དེ་ལ་ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་དང་དེ་ལ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་རེད། ད་ག་ཟེར་རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲི་བརྒྱད་དང་སྟོང་བཞི་གི་ད་ང་དེ་བོད་སྐད་ཡག་པོ་ཤེས་ཤེས་མི་འདུག་སྟེ། བཀའ་ཞིག་བོད་ཆོས་ཡོད་རེད་པ། དེའི་ནང་ལ་ཕལ་ཆེར་4000ཙམ་ཅིག་བོད་ལ་ཡོད་རེད་ཟེར་བ་རེད། ཆོས་ཀྱི་ 2000ཙམ་ཅིག་རྒྱ་ནག་ལ་ཡོད་རེད། 200འཇར་པན་ལ་ཡོད་རེད་ཟེར་རེད། དེ་ཡིན་ཙང་ད་ལྟ་ད་ཁོ་ཚོ་ཕུགས་བརྟེན་ས་འདྲ་པོ་དེ་ལ་རྒྱ་གར་ལ་ད་ག་ཟེར་རེད་དེ་ནང་པ་ཡོད་དེ་ཡོད་རེད། རྒྱ་གར་ནས་ནང་པ་ཆོས་དར་བ་རེད་དེ། ད་དངོས་གནས་ཀྱི་ད་ལྟ་ནང་པ་ཆོས་དེ་བོད་ལ་འདུག་ཟེར་རེད། དེ་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ཚོ་སློབ་གྲྭ་མཐོ་རིམ་སློབ་གྲྭ་ནང་ལ་ནང་པ་སྐོར་སློབ་སྦྱོང་བྱེད་ས་ལ་མང་ཆེ་བ་གིས་བོད་ཡིག་ལྟ་ཤེས་ཀྱི་རེད། བཤད་མ་ཐུབ་ནས་ཕྱག་དཔེ་ལྟ་ཤེས་ཀྱི་རེད། དེ་ནས་མཁས་པ་མང་པོ་ཡོད་རེད། ལགས། ལགས་སོ་ལགས་སོ། དེ་ནས་ད་དེ་རིང་ང་གི་རྒྱ་ནག་གི་བཀའ་འགྱུར་གྱི་ནང་ལ་ཡོད་པའི་བསྟན་འགྱུར་ཟེར་དགོས་རེད་བ། ད་རྒྱ་ནག་ལ་བཀའ་འགྱུར་བསྟན་འགྱུར་ནི་ཁ་ཁ་དུ་ཕྱེ་མི་འདུག་བ། ད་大藏经ལབ་གི་འདུག་ནང་ལ་ནི་འཇར་པན་གྱི་མཁས་པ་གི་གསུང་ཁ་ཤས་འདུག་ལ། དཔེར་ན། 真法眼藏ཟེར། ད་དེ་འཇར་པན་སྐད་ལ་ག་རེ་ལབ་གི་ཤེས་མ་སོང་། ཆོས་ཀྱི་སྙིང་མིག་ཟེར་ཡ་འདུག་ཆོས་ཀྱི་སྙིང་དང་མིག་སྙིང་མིག་ཆེན་པོ་ཤོར་རེད་འདུག་བསམ་གཏན་དང་གཟན་གྱི། དེ་ནང་བཞིན་གྱི་རྒྱ་ནག་དེའི་ནང་ལ་འཇར་པན་ལ་ཕར་བསྒྱུར། འཇར་པན་ཚུར་བསྒྱུར་རྒྱུ་ཧོང་གི་བཤད་པ་ཟེར་བ་འདྲ་བོ་དང་། འཇིམ་བྲག་གི་སྐོར་འདྲ་བོ་དང་། རྡོ་རྗེ་དབྱངས་ཀྱི་དཀྱིལ་འཁོར་གྱི་སྐོར་དང་། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ཡིན་ན་ག་རེ་ད་གང་ལྟར་ཡང་གསང་སྔགས་གང་ལ་གང་འཚམ་མང་པོ་འདུག་བ་ལ། ད་ག་སོ་རྒྱ་ནག་ཉི་ཧོང་གི་ནང་པ་དེ་རྒྱ་ནག་ནས་ཚུར་དར་བ། ལགས་སོ། དེ་དང་པོ་ཁོ་ཚོ་གི་ད་རྒྱ་ནག་ནས་ཚུར་དར་བ་ཡིན་ཙང་ད་ག་སོ་མང་པོ་ཅིག་གིས་རྒྱ་ནག་ཏུ་ཞུགས་རྩིས་རེད། བརྩི་གི་རེད་དེ། དཔེར་ན་ད་ལྟ་ཉི་ཧོང་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཆེན་པོ་ན་ར་ལ། ལགས་སོ། སྐུ་འདྲ་ཆེན་པོ་དེ་བཞེངས་དུས་དང་པོ་ཉི་ཧོང་གི་གན་ཇིན་ཟེར་ཉི་ཧོང་གི་བླ་མ་རྩ་ཆེན་པོ་དེ་ཕེབས་པ་རེད། ལགས་སོ། ཁོ་གི་རྗེས་མ་ད་དེ་ག་སོ་རེད། ཉི་ཧོང་ཟེར་ན་མིག་ཕྱེ་ཟེར་གི་རེད། ང་ཚོ་ཟེར་ན་དབང་སྐུ་བཞེངས་སྐུ་འདྲ་བཞེངས་དེ་ཆེད་དུ་ག་རེ་ལབ་རེད་དེ། རབ་གནས། རབ་གནས། ལགས་སོ་ལགས་སོ། ད་རབ་གནས་གནང་མཁན་བླ་མ་དེ་ཆེད་དུ་ཁོ་གི་ད་ང་མ་རེད། ངའི་དགེ་རྒན་དེ་སྐད་བཏང་རོགས་གྱིས། དགེ་རྒན་དེ་བོ་དྷི་ས་ཏྭ་ཟེར་ན་རྒྱ་གར་མི་རེད། ད་ག་ནང་བཞིན་གྱི་ཛེན། ཛེན་དེ་དང་པོ་དེ་རྒྱ་གར་ནས་རྒྱ་གར་གྱི་བླ་མ་ཞིག་ཡོང་བྱས། ཁོང་ཕ་གིར་ཕེབས་ནས་རྒྱ་ནག་ལ་ཕེབས་དུས་ལས་སླ་པོ་ག་སོ་རེད་དེ་ཆོས་གང་ག་དཀའ་ལས་ཁག་པོ་བྱས་ན་འགྲིག་མི་འདུག་དེ་ཡིན་ཙང་ཁོ་གཙོ་བོ་སྒོམ་རྒྱག་ནས་བྱས་ནས་ཁོ་གི་མདོར་བསྡུས་ཟེར་བ་རེད། རེད། དྷརྨ་ཏཱ་ར་རེད་བ། དྷརྨ། ད་ཉི་ཧོང་ནང་ལ་དེ་ག་དུས་ཡིན་ན་ལས་ཀ་གསར་པ་བྱུང་སོང་ན་དྷརྨ་གི་དེ་ཞལ་རས་དེ་ལ་མིག་གཅིག་བླུག་གི་རེད། དང་པོ་ང་ཚོ་རེ་བ་རྒྱག་དུས་རེ་བ་དེ་འགྲུབ་སོང་མིག་གཉིས་ཀ་བླུག་གི་རེད། ཉི་ཧོང་ནང་ཁོ་ཚོ་ང་ཆོས་བྱེད་ཀྱི་མེད་ཆོས་བྱེད་ཀྱི་མེད་ཟེར་ལབ་མཁན་དེ་ཚོ་ཡིན་ན་ཡང་དཔེར་ན་ཨི་ལེག་ཤན་སྐབས་ལ་དེ་ཀེན་ཌི་ཌེ་ཊི་དང་བླངས་བྱས་ལབ་མཁན་ཡོད་རེད་པ། ཁོ་ཚོ་གང་ག་དྷརྨ་གི་མིག་གཅིག་ནག་པོ་བཟོ་གི་རེད། ཨ་ནི་ཐོབ་སོང་ན་མིག་གཉིས་ཀ་ནག་པོ་བཟོ་གི་རེད། ད་དེ་རེད་འདུག་བ། གང་ལྟར་ཡང་བོད་དང་འཇར་པན་གཉིས་ཀ་ཐག་ཉེ་བོ་ཡོད་པ་དང་ཁོང་ཚོ་གི་བོད་ལ་དོ་སྣང་བྱེད་ཡག་རྒྱུ་མཚན་གཅིག་དེ་ད་ཚུར་རྡོག་རྡོག་གིས་ད་ལྟ་ཁྱེད་ཀྱི་བཀའ་མོལ་དེ་ཚུར་རྡོག་རྡོག་འདྲ་བོ་ཅིག་བྱས་ན་ཆོས་དང་རིག་གཞུང་ཁྱད་པར་དུ་ཁོ་རང་སྲོལ་རྒྱུན་གྱི་དེ་གི་དེ་ནང་ཆོས་ཀྱི་རྒྱབ་ལྗོངས་གཅིག་པ་ཡིན་པ་དང་ཨ་ནི་ཁོང་ཚོ་ངོས་ནས་ཡང་རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་ནུབ་པའི་རྗེས་ལ་དེ་ནས་ཅིག་དེ་གི་ནང་པ་སངས་རྒྱས་པའི་རིག་གཞུང་ཆ་ཚང་ཤོས་དེ་བོད་ལ་ཡོད་པ་དེ་དང་འཇར་པན་གྱི་ངོས་འཛིན་བྱས་ནས་ཨ་ནི་ཁོང་ཚོ་གི་ཞིབ་འཇུག་གི་ཁ་ཕྱོགས་དེ་འདྲ་ཅིག་བསམ་ཡོད་རེད། ད་དེ་གསུང་གི་ཡོད་རེད་བ། རེད་རེད་རེད། ལགས་སོ། དེ་ནས་ཨ་ནི་གཙོ་བོ་སྐབས་སུ་རྒྱལ་བ་རིན་པོ་ཆེ་མཚམས་མཚམས་ལ་ཕེབས་བྱས་བཀའ་ཆོས་གསུངས། ཨ་ནི་དེ་འདྲའི་སྐབས་ལ་ཉི་ཧོང་གི་བླ་མ་གྲྭ་པ་མང་པོ་ཡོང་གི་རེད། ལགས་སོ། རྒྱལ་བ་རིན་པོ་ཆེ་བཀའ་ཆོས་ཞུ་སར། ལགས་སོ། དེ་ནས་ངས་ད་ད་ལྟ་ཁྱེད་ཀྱི་དགོངས་ན་འཇར་པན་གྱི་ནང་པ་གི་གནས་སྟངས་དང་ཁྱད་པར་དུ་ད་ལྟའི་ཆ་ལ་དེ་ནས་འཇར་པན་པ་གི་མི་མང་དེ་ཚོ་གི་བོད་བརྒྱུད་ནང་བསྟན་ལ་ལྟ་སྟངས་ག་འདྲ་འདུག་ད་སྤྱིར་བཏང་སྒང་ལ་རགས་རིམ་ཅིག་ཞོར་ལ་བྱུང་སོང་རེད་བ། ད་ཡིན་ན་དེའི་སྐོར་ལ་ཡང་ཅིག་ཁ་སྣོན་འདྲ་བོ་ཡོད་ན་ཅིག་གསུང་རོགས། ད་སྤྱིར་བཏང་སྐད་ཆ་བདེན་པ་ར་ཞུ་བ་ཡིན་ན་མི་ཚང་མ་འཚོ་བ་ཡར་རྒྱས་ཕྱིན། རེད། དཔལ་འབྱོར་ཡར་རྒྱས་ཕྱིན། དཀའ་ངལ་མེད་པའི་སྐབས་དེ་ལ་སུ་གང་ཤར་ན་དཀའ་སུ་ལྷག་ཏུ་རེ་བ་རྒྱག་གི་མ་རེད། ལགས་སོ། དེ་ཡིན་ཙང་ཕལ་ཆེར་ད་ག་སོ་སྤྱི་ལོ་1970་ལོ་དེ་བར་ནས་བྱས་ནས་སྔོན་མ་ནང་བཞིན་དེ་ག་སོ་དེ་ཆོས་དང་དེ་བྱེད་མཁན་སྔོན་མ་ཚོ་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ཡིན་ནའང་ད་དེང་སང་ང་ཚོ་སྤྱི་ཚོགས་ནང་གི་གནས་ཚུལ་མང་པོ་བལྟས་པ་ཡིན་ན། ཡང་བསྐྱར་དེ་མི་ག་ཡ་རབས་བཟོ་ཡ་དང་དེ་འདྲ་ལ་དེ་ཆོས་ཟེར་འདི་གལ་ཆེན་པོ་འདུག་མང་པོ་ཅིག་དེ་དྲན་གྱི་ཡོད་རེད། དེ་ཡིན་ཙང་ཕལ་ཆེར་ག་སོ་རེད་དེང་སང་ད་ཉི་ཧོང་བའི་དཔེར་ན་ག་སོ་རེད། ད་ལྟ་ཉི་ཧོང་འཛམ་བུ་གླིང་ལ་དཔལ་འབྱོར་ཨང་གཉིས་པ་ཡིན་ཟེར་གྱི་ཡོད་རེད་བ། ཨ་གསུམ་པ་རེད། ལགས་སོ། རྒྱ་མི་གིས་ཁོ་ཚོ་ག་ལ་ཡང་འགྲོ་ཚར་སོང་། ལགས་སོ། ད་ཕལ་ཆེར་2030་རྒྱ་གར་དེ་གར་འགྲོ་གི་རེད། ལགས་སོ། ཉི་ཧོང་མར་ཟག་འགྲོ་གི་རེད། ཨང་བཞི་པ་ལ། ད་དེ་ག་སོ་རེད་དེ་དཔལ་འབྱོར་སྐོར་ལ་མཁས་པ་མང་པོ་ཅིག་དེ་འདྲ་ལབ་བསྡད་ཡོད་རེད་བ། ལགས་སོ། དེ་བྱེད་དུས་ད་ཁོ་ཚོ་དེང་སང་ཡང་ཡིན་གཅིག་མིན་གཉིས་ག་སོ་རེད་དེ་སོ་སོ་གི་འདོད་པ་ཁེངས་ཡག་བྱས་ཏེ་གལ་ཆེན་པོ་འདུག་དེ་འདོད་པ་ཁེངས་ཡག་དེ་འདྲ་ལ་ཆོས་ཟེར་མཁན་དེ་མེད་ན་ཧ་གོ་གི་མི་འདུག་དེ་འདྲ་ཡིན་ཙང་ཕལ་ཆེར་དེང་སང་ག་སོ་རེད་མི་གཞོན་པ་ནང་ལ་ཡིན་ན་ཡང་འདྲ་དེ་ནང་ལ་ག་སོ་རེད་མང་པོ་ཅིག་དེ་བསམ་དགོས་རེད། ད་སྡུག་ཤོས་དེ་ཕྱི་ལོ་1940་ལོ་དེ་བར་ལ་ཕྲུ་གུ་ཆུང་ཆུང་ཡིན་ངེས། ཨ་ནི་ཕྱིའི་རྒྱལ་ཁབ་འོག་ལ་ལོ་བདུན་བསྡད། དེ་རྗེས་ལ་ཨ་ནི་སོ་སོ་གི་དེ་ག་སོ་སྤོབས་པ་ཆགས། དེ་ཚོ་གྲས་དེ་ཏོག་ཙམ་ཆོས་དོ་སྣང་ཆུང་ཡག་རེད། ལགས་སོ། དེ་སྔོན་གྱི་དུས་ཚོད་ཞུ་བ་ཆེན་པོ་བྱས། ད་ཡང་གཞོན་གཞོན་ཚོ་ཡང་གསར་པ་ཅིག་ལ་ཡང་དོ་སྣང་ཆེ་ཡོད་གསར་པ་ཐོན་དགོས་རེད། ལགས་སོ། ད་དེ་རེད་ཤག་དཔེར་ན་ངས་ཉེ་ཆར་རྒྱ་ནག་གི་བརྙན་དེ་འདྲ་མཐོང་སོང་། ཁོང་ཚོ་གསར་འགྱུར་ཁོ་རང་ནང་ཐོན་བཞག་རྒྱ་ནག་གི་ གཞོན་སྐྱེས་དེ་ཚོ་དགོན་པ་ནང་འགྲོ་མཁན་མང་ཤོས་ཆགས་འགྲོ་གི་འདུག་དེ་དང་དེ་རིང་ངས་ང་ཚོ་འདི་ན་བཀའ་བརྒྱུད་སྨོན་ལམ་ཚོགས་འདུ་ད་ལྟ་སིད་ནི་གི་ཨོ་སི་ཀྲི་ལི་ཡ་ང་དེ་རིང་སོང་ཡིན་པ། དེ་འདྲ་ཡིན་དུས་ངས་ཕར་དོ་སྣང་བྱུང་སོང་། ནང་ལ་ཡོང་མཁན་དེ་ཚོ་མང་ཆེ་བ་ཨེ་ཤ་ཡ་རེད་ཤག་ཨེ་ཤ་ཡའི་ནང་ནས་རྒྱ་དང་ཝེ་ཏི་ནམ་ལ་སོགས་པ་རེད། ཡང་ཆ་སྙོམས་ཀྱི་ལོ་ཚད་འདྲ་བོ་ཅིག་ཡིན་ན་40་གི་འོག་ལ་ཡོད་ས་རེད་བསམ་ཡ་ཅིག་འདུག་ལོ་ཉུང་ཅིག་དེ་ག་ས་སློབ་སྦྱོང་རག་ལས་འདུག་མ། ལགས་སོ་ལགས་སོ། སློབ་སྦྱོང་དང་ད་ག་ཁོར་ཡུག་ཟེར་གི་རེད་པས། ཨེན་ཝའི་རོན་མེན་ཊི། རེད་རེད་རེད་ལགས། ཁོར་ཡུག་སྐབས་སྐབས་ཀྱི་རྒྱལ་ཁབ་ཀྱི་གནས་སྟངས་དང་ཚོ་རག་ལས་ཀྱི་འདུག་ལགས་སོ། ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་ང་ཚོ་གི་དེང་སང་གི་ད་ལྟ་སྟངས་དེ་ད་སྔ་མོ་ལ་བསྡུར་ན་ཅིག་ཡང་ཤེས་མཁན་གོ་མཁན་མང་ང་དང་སློབ་སྦྱོང་གི་དོ་སྣང་དེ་ཆེ་ཡ་གི་གནས་སྐབས་ཅིག་འདུག་བས། བོད་པའི་ནང་ལ། མ་རེད། འཇར་པན་གྱི་མི་གི་ནང་ལ་བོད་པ་གི་ནང་ཆོས་ལ་དོ་སྣང་བྱེད་མཁན་ཅིག་ཡོད་རེད་བ་ལ། རེད་ལགས། དེ་ཏོག་ཙམ་མང་རུ་འགྲོ་གི་འདུག་ད་འདྲ་བོ་འདྲ་བོ། མང་རུ་འགྲོ་གི་མང་རུ་འགྲོ་གི། ལགས་སོ། དེ་མང་རུ། དཔེ་མང་རུ་འགྲོ་གི་འདུག་ལགས་སོ་ལགས་སོ། ད་མང་རུ་འགྲོ་ཡ་རྒྱུ་མཚན་གཅིག་ལ། སྔོན་མ་ཡིན་ན་དཔེར་ན་ག་ཚོད་དེ་སྐབས་གཅིག་ལ་ང་ཚོ་ཀལ་ཅར་སེན་ཊར་མ་ཞིག་ཡོད་མ་རེད། ད་ག་ནང་བཞིན་ད་དེང་སང་ང་ཚོ་དེ་ཚུར་སྐྱོར་གཅིག་པོ་ཡིན་ནའི་དེ་ང་ཚོ་སྐུ་ཞབས་གཞན་དག་ཁོང་ཚོ་ལ་ཡོད་རེད། ཨ་ནི་ཡང་དེ་ག་ནང་བཞིན་གྱི་ད་ཉི་ཧོང་གི་དེ་མཁས་པ་ཡང་མང་པོ་ཆགས་ཀྱི་འདུག་བོད་སྐད་ཤེས་མཁན་མང་འགྲོ་གི་འདུག་དེ་དག་རང་བཞིན་གྱིས་མང་འགྲོ་གི་འདུག་ལགས་སོ་ལགས་སོ། ད་རྒན་ཧོབ་ཏེ་ཁ་ལ་ཁྲིད་མང་པོ་ཡོད་དཀའ་ལས་ཁག་པོ་རེད་བ། རེད་རེད་རེད་རེད། རེད། ཡིན་ན་ཡང་མང་འགྲོ་གི་རེད། ལགས་སོ་ལགས་སོ། ཏན་ཏན་མང་འགྲོ་གི་འདུག་ལགས་སོ། དེ་ནས་ད་ངའི་དྲི་བ་མཐའ་མ་དེ་ཡིན་ལགས། ད། ལགས་སོ། ད་གང་རེད་ཟེར་ན་ང་ཚོ་གི་ཕ་ཡུལ་འདྲ་བོ་ཡིན་ན་སྲོལ་རྒྱུན་གྱི་རིག་གནས་ཀྱི་དུས་ཚོད་དེ་མཐོན་པོ་རེད་རེད་བ་ལགས། ད་ཡིན་ནའང་དེང་སང་ཁོ་རྒྱལ་སྤྱི་དེ་གོ་ལ་གྲོང་གསེབ་ཅན་ཟེར་གི་ཡོད་དུས་ཚང་མ་སའི་གོ་ལ་ཚང་མ་རྡོག་རྡོག་ཆུང་ཆུང་འདྲ་བོ་ཆགས་བསྡད་ཡོད་དུས་དེ་ནི་ཡང་ཕྱོགས་གཅིག་རྐྱང་པ་ཤེས་པ་ཙམ་གྱིས་ཡང་ད་ཁོ་རང་དགེ་མཚན་ཅིག་ད་ཡོད་རེད། དེ་ཡིན་ན་བེད་སྤྱོད་ད་ག་རེ་ཟེར་དེ་རྐྱང་པ་གོ་ཆོག་གི་མི་འདུག་བ་ད། དེ་འདྲ་ཡིན་དུས་ཁྱེད་ཀྱིས་གཟིགས་ན་དེ་ནི་ང་ཚོ་གི་བོད་ད་ཕྱི་ལོགས་ཡིན་ན་འདྲ་བོད་ནང་ཡིན་ན་འདྲ་དེ་འདི་ཤེས་ཡོན་པ་དེ་ཚོ་གི་ཅིག་ཤེས་ཡོན་ཞིབ་འཇུག་བྱེད་པའི་སྐབས་སུ་དེ་ནི་རྒྱལ་སྤྱིའི་རང་བཞིན་གྱི་ཞིབ་འཇུག་གི་ཁ་ཕྱོགས་འཛིན་སྟངས་དང་དེ་ཚོ་གི་ཕྱོགས་ལ་ཅིག་མ་འདང་བའི་ཆ་ཟེར་ན་འདྲ་ཡང་མིན་ན་མ་འོངས་པ་ན་འདི་འདྲའི་བྱས་ན་དེ་ལས་ཡག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་འདི་འདྲའི་བྱས་ནས་དེ་འདྲའི་དེའི་ཕྱོགས་ལ་ནི་དགོངས་ཚུལ་ཅིག་ད་གསུངས་བྱུང་ན་ང་ཚོ་དེ་བོད་སྐད་མ་བརླག་པ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། གང་ཟེར་ན་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་དམག་ཤོར་ནས་རྒྱལ་ཁབ་མེད་པ་ཆགས་ཉུང་ཉུང་རེད། ལགས་སོ། ཡང་བསྐྱར་ཁོ་ཚོ་ཤུགས་བསྒྲིམས་ནས་ཡང་བསྐྱར་རྒྱལ་ཁབ་ཚུར་ལེན་ཐུབ་ཀྱི་རེད། ལགས་སོ། དཔལ་འབྱོར་ཤུགས་ཆུང་ནས་རྒྱལ་ཁབ་བརླག་ནས་ཡང་ཤུགས་སྒྲིལ་ཡ་ཡོད་རེད། སོ་སོ་གི་སྐད་ཡིག་བརླག་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལ་ནི་བརླག་འགྲོ་གི་རེད་བ། དེ་ཙང་ད་ང་ཚོ་བྱུང་བ་ཡིན་ན། དཔེར་ན་ང་འདྲ་ཅིག་ནས་ད་གིན་ཞུས་པ་ནང་བཞིན་རེད། ཅིག་བོད་ཡིག་དེ་ཚོ་རང་སྦྱོང་ནང་བཞིན་ཞེ་དྲག་བྱུང་ཡོད་མ་རེད་བ། ལགས་སོ། དཔེར་ན་བློ་ཕམ་གི་འདུག་ཅིག་སློབ་སྦྱོང་བྱེད་དགོས་བསམ་གི་འདུག་དེ་ད་ཡང་ཅིག་དུས་ཚོད་ཅིག་ཕོག་ས་ཡིན་ན་ཕོག་ས་ལས་ཀ་བྱེད་དགོས་རེད། ཨ་ནི་མི་གཅིག་ལ་བརྟེན་དགོས་ན་དེ་དངོས་གནས་ད་དུས་ཚོད་དེ་དངོས་གནས་དུས་ཚོད་སོ་སོ་མ་བཟོས་སོ་སོ་སྡུག་ཅག་རེད་དེ། དེ་ག་དུས་ཡིན་ན་དེ་ག་སོ་འཇིགས་སྐྲག་སྐྱེ་ཡ་དེ་ག་རེ་ཟེར་ན་ང་དེ་འདྲ་བོད་ཡིག་ཡག་པོ་ཤེས་པ་ཡིན་ན། དཔེར་ན་ང་ཚོ་འདིར་དེབ་བྲིས་ན་བོད་ཡིག་བྲིས་ཡོད་ན་ག་ཚོད་ང་ཚོ་ཕན་གི་ཡོད། དེ་ག་དུས་ལ་ང་འགྱོད་པ་སྐྱེ་གི་འདུག་དེ་ཙང་ད་ལྟ་ང་ཚོ་གོ་སྐབས་ཡོད་པ་དེ་ཚོ་གི་བོད་ཡིག་བོད་སྐད། ཨ་ནི་བོད་ཡིག་བོད་སྐད་ཡག་པོ་བྱུང་སོང་ན་རང་བཞིན་གྱིས་ཆོས་ཀྱི་སྐོར་ལ་ཤེས་འདུག་རེད་བ། དེ་ཙང་ང་ཚོ་ཕྱི་ལོགས་ཡོད་པའི་མི་དེ་ནང་ལ་གལ་ཆེན་པོ་ཆགས་འདུག་དེ་སང་ངེས་པར་དུ་དེ་སང་གལ་ཆེན་པོ་ཆགས་འདུག་ང་དེ་ང་བྱུང་བ་ཡིན་ན་ཚང་མ་འབོད་སྐུལ་ཞུ་ཡ་ཡིན། ང་ཚོ་དེ་ནང་ལ་བོད་སྐད་ཡག་པོ་ཤེས་མཁན་ཚོ་གིས་མ་ཤེས་ཚོ་ལབ་དངོས་གནས་བྱས་ན་དེ་བོད་པ་མི་བཅུ་གྲངས་བྱས་པ་ཡིན་ན་སྤུ་གུ་ཚོ་ལ་གལ་ཆེན་པོ་འདུག་ཨ། ཨ་ནི་ད་ག་ནང་བཞིན་གྱི་ཕ་མ་གིས་དེ་ཆོས་བྱས་པ་ཡིན་ན་སྤུ་གུ་རང་བཞིན་ལྟ་གི་རེད་བ། གོམས་འགྲོ་གི་རེད་བ། དེ་ཚོ་དེ་གལ་ཆེན་པོ་འདུག་བསམ་གི་ཡོད། ད་སྤྱིར་བཏང་ངས་ད་ལྟ་ཁྱེད་ལ་བཀའ་འདྲི་ཞུ་ཡ་དེ་རྒྱལ་སྤྱིའི་གི་ཅིག་ཞིབ་འཇུག་གི་ཁ་ཕྱོགས་ཀྱི་ཐོག་ལ་སློབ་སྟོན་ཅིག་གནང་རོགས་ཅིག་ཞུས་པ་རེད། ང་ཚོ་གི་མི་ཚང་མ་ཆེ་ས་ལ་ལྟ་འདུག་གི་རེད་བ། མཐོ་ས་ཅིག་ལ་སོང་། བཀའ་མོལ་གནང་ས་དེ་100%ངས་ཁ་ཡག་མིན་པས་གནད་འགག་གི་ཐོག་ནས་གནང་སོང་བསམ་འདུག་ང་ལ་རྦད་དེ་ཡིད་ཚིམ་སོང་ལ། ག་རེ་ཟེར་ན་དངོས་ཡོད་གནས་ཚུལ་རེད། ཞིབ་འཇུག་ཟེར་ཆེ་ས་ནས་བཤད་ན་མ་བཤད་ན་རྩ་བ་དེ་བརླག་ཚར་ན་ཨ་ནི་འགྲོ་ས་ཞེ་དྲག་ཡོད་མ་རེད་བ། ད་ལྟ་ཡིན་ན་ཁྱད་པར་དུ་དེ་ང་རང་ལ་མྱོང་ཚོར་གཏིང་ཟབ་པོ་ཡོད། ང་འདྲ་བོ་ཡིན་ན་དེང་སང་ཅིག་འགྱུར་འདྲ་བོ་ཡི་གེ་རེ་བསྒྱུར་ཡ་དེ་འདྲ་བྱེད་ཀྱི་ཡོད། ཁ་ཤས་ཀྱིས་རྒྱ་ཡིག་ཡག་པོ་འདུག་ཟེར་འདུག་ངས་ལབ་ཀྱི་ཡོད། ངས་རྒྱ་ཡིག་ཡག་དྲགས་པ་མ་རེད་ཟེར། ངས་བོད་ཡིག་དེ་སྦྱངས་ཚར་དགོས་ཡིན་ཙང་། རྒྱ་ཡིག་དེ་གོ་བ་ཅིག་རག་ཚར་བ་ཡིན་ན་དེ་ནས་ཚུར་བོད་ཡིག་དང་འབྲི་ཐུབ་ཀྱི་འདུག་བ་ལ། དེ་རེད། དངོས་གནས་རེད། དེ་ཙམ་བོད་ཡིག་ཡག་པོ་ཤེས་མཁན་ལ་ང་གུས་ཞབས་ཞུ་ཡ་ཡོད། ལགས་སོ་ལགས་སོ། དེ་འདྲ་དེ་སྐད་ཡིག་གཉིས་པ་གསུམ་པ་དེ་ཚོ་གལ་ཆེན་པོ་རེད་དེ། ད་ཁྱེད་རྣམ་པ་ལྟ་ཡིན་ན་སྐབས་དེའི་ཁོར་ཡུག་གི་གནས་སྟངས་ཅིག་གི་ཐག་བཅད་རེད་མ་གཏོགས། སྤྱིར་བཏང་ཡིན་པ་ཡིན་ན་སོ་སོ་གི་མི་རིགས་ཡིན་ན་དང་པོ་དེ་སྐད་ཡིག་དང་པོ་དང་སོ་སོ་གི་ཤེས་རིག་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ནས་གཉིས་པ་གསུམ་པ་དེ་སྒང་ལ་སོ་སོ་གི་དེ་ཁྱད་ཆོས་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་ཤུགས་རྒྱབ་ས་དངོས་གནས་ཁྱད་པར་དུ་དེང་སང་གི་གནས་སྟངས་དེ་ད་གཞི་ག་བ་ཡིན་ནའང་སྐད་ཡིག་གི་ཁོར་ཡུག་དང་གནས་སྟངས་དང་། སྐད་ཡིག་གཉིས་པ་གསུམ་པ་གི་སིམ་འཛུལ་དང་དེ་ཚོ་གི་དཔེ་ཉེན་ཁ་དེ་དཔེ་ཆེན་པོ་རེད་འདུག་བ། ད་ལྟ་ངེད་ཀྱི་སློབ་ཕྲུག་གི་ངེད་ཀྱི་དེབ་མ་རེད། ངའི་དགེ་རྒན་གྱི་དེབ། སྲིད་དོན་དེབ་བསྒྱུར་སོང་། ལགས་སོ། གང་ཡིན་ཟེར་ན་དཔེར་ན་ང་ཚོ་དམངས་གཙོ་ཟེར་ལབ་རེད་བ། དམངས་གཙོ་གཅིག་ལ་ཤེས་པ་ཡིན་ནའི་དམངས་གཙོ་གི་དོན་དག་ལ་ཤེས་དགོས་ཀྱི་རེད་བ། རེད་རེད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་རྒྱ་གར་ནས་སླེབས་ཚར་སོང་བ་ལ་ཌེ་མོ་ཀ་རེ་སི་ཟེར་མཁན་དེ་མང་གཙོ་ལབ་དགོས་རེད། དམངས་གཙོ་ལབ་དགོས་རེད། དེ་གཅིག་པོ་རྩོད་པ་ཞེ་དྲག་བྱུང་སོང་། ལགས་སོ་ལགས་སོ། རེད་རེད་རེད། ཌེ་མོ་ཀ་རེ་སི་ཟེར་ན་ག་རེ་ཟེར་ཡ་དེ། ད་ག་ནང་བཞིན་གྱི་ང་ཚོ་ཆུང་ཆུང་ཅིག་ཕར་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཆོས་ཤེས་པ་ཡིན་ན། དགེ་བཤེས་ཟེར་ན་ག་རེ་རེད། དགེ་བཤེས་ནང་ལ་དགེ་བཤེས་འདི་ག་རེ་རེད། མཁན་པོ་ག་རེ་རེད། ད་ག་ནང་བཞིན་གྱི་སློབ་གྲྭ་དགེ་རྒན་ཡིན་ན་སློབ་གྲྭ་ཆེན་པོའི་དགེ་རྒན་ཚང་མ་གཅིག་པོ་མ་རེད་བ། རེད། གོམ་པ་མང་པོ་སྤོ་གི་རེད། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་འཛམ་བུ་གླིང་གནས་སྟངས་བལྟས་པ་ཡིན་ན་རྒྱལ་ཁབ་ཚང་མ་འཛམ་བུ་གླིང་ནང་ལ་སྟོང་ཕྲག་ཁ་ཤས་མི་ཤི་མི་ངན་རྒྱལ་ཁབ་ཡོད་རེད། ལགས་སོ། རྒྱ་མི་ནང་བཞིན་བི་ལི་ཡོན་14ཡོད་མཁན་ཡོད་རེད། རྒྱལ་ཁབ་ད་དེང་སང་ད་རྒྱལ་ཁབ་ཨང་ཀི་དང་པོ་ཆགས་པ་རེད་བ། ལགས་སོ། ཡིན་ནའང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཟེར་དུས་རྒྱལ་ཁབ་ཀྱི་ཐོབ་ཐང་གཅིག་པ་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ། དེ་ཡིན་ཙང་ང་ཚོ་ང་རང་ཚོ་སོ་སོ་ཆུང་ཆུང་རེད་མ་བསམ་པ་བྱས། ལགས་སོ། ང་རང་ཚོ་དངོས་གནས་བྱས་ན་ག་ཟེར་བ་རེད། ཆོས་དང་རིག་གཞུང་ཐོག་བྱས་ན་ང་ཚོ་དཔེ་ཆེན་པོ་རེད། སོག་ཡུལ་ཨུ་རུ་སུ་ནང་ག་ས་ག་མང་པོ་ཞིག་ཡོད་རེད་བ། ད་དེང་སང་ད་ག་ནང་ཕྱི་རྒྱལ་ལ་ཡོད་རེད། དེ་ཡིན་ཙང་ང་ཚོ་གང་ག་དེ་སེམས་ཤུགས་ཆེན་པོ་བྱས། ཨ་ནི་ཚང་མ་གི་ཅིག་ཧ་རི་ཧུ་རི་བྱས་ནས་ཅིག་རིགས་སྒྲིག་ཡ་གལ་ཆེན་པོ་འདུག་ཟེར། ལགས་སོ། ལགས་སོ། དེ་ནས་ད་དེ་རིང་ཡིན་ན་སྤྱིར་བཏང་གི་ང་ཚོ་གི་ནམ་རྒྱུན་བོད་པ་གི་སྤྱི་ཚོགས་རང་གི་ད་སྐད་ཆ་ཁར་ཁ་ཐུག་ཤེས་ན་རྒྱ་རི་ཚང་ཟེར་ཡོང་ལ་ན་དཔེ་མཚན་སྙན་གྲགས་ཆེན་པོ་དབང་ཐང་ཆེན་པོ་བསོད་ནམས་ཆེན་པོ་རེད། ཨ་ནི་དེའི་ནང་ནས་ཁྱེད་རྣམ་པ་རྒན་པ་རེད། ད་མཚན་ཐོས་རེད་མ་གཏོགས་པ་སྤྱིར་བཏང་གི་ནམ་རྒྱུན་གི་དངོས་སུ་ཁ་ཐུག་ལ་དེ་འདྲའི་གི་བཀའ་མོལ་བཤད་ཡ་འདྲ་བོ་དེ་འདྲའི་ཞེ་དྲག་ཉུང་ཉུང་རེད། ཁྱད་པར་དུ་ཁྱེད་ལྟ་བུ་ཡིན་ན་དེ་འདྲའི་གི་ཅིག་ད། རྒྱ་རི་པདྨ་རྒྱལ་པོ་ཟེར་སྔ་མོ་ནས་ང་རང་གི་ཧ་གོ་གི་ཡོད། ད་ཡིན་ན་ད་ལྟ་དེ་འདྲའི་གི་ཅིག་ཤེས་ཡོན་དང་ཉམས་མྱོང་དང་གང་ཅི་ཐད་ནས་ང་ཚོ་གི་ད་བོད་པ་རྒན་རབས་པ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་དེ། དེ་རང་ང་རང་སྒེར་གི་འདི་རིགས་ཁར་ཁ་ཐུག་ག་ད་བཀའ་མོལ་ཁ་བརྡ་རང་གི་རྣམ་པ་ཅིག་ང་ཚོ་ད་གཞོན་སྐྱེས་དེ་ཚོ་སྤྱིར་བཏང་དེ་འདྲ་རེད། དམིགས་བསལ་ཞེ་པོ་ཅིག་གི་ཞིབ་ད་དེ་འདྲའི་འགྲོ་སྟངས་ད་ང་ཡ་ཅིག་ཞེ་དྲག་ཤེས་མ་རེད། དེ་ཡིན་ན་ཡང་ད། ཁ་བརྡ་རང་ལྷག་བསམ་རྣམ་དག་གི་དེ་འདྲའི་གི་བཀའ་མོལ་རང་ཞུས་པའི་ཚུལ་དུ་ནི་ང་རང་གི་འདི་འདྲའི་གི་སྒེར་ངོས་ནས་ཁ་བརྡ་ཞུ་བའི་གོ་སྐབས་བྱུང་བ་དེ་ཡང་ང་རང་དཔེ་སེམས་ཀྱི་གཏིང་ནས་ཅིག་དགའ་ཚོར་དང་ནི་བསོད་ནམས་ཅིག་ལ་ཚོར་གི་ཡོད། མི་ང་ཚོ་གཞོན་པ་ཅིག་ཡིན་པའི་ངོས་ནས་མ་མཐའ་ཡང་ཅིག་རྒན་པ་ཅིག་གི་ངོས་ནས་ཡིན་ན་ཁྱེད་རྣམ་པ་ལྟ་བུ་དང་དེ་འདྲའི་བཀའ་མོལ་ཞུས། ཁྱེད་རྣམ་པ་གི་སྐུ་ཚེ་དང་ཉམས་མྱོང་དེ་ཚོ་དེ་འདྲའི་ཅིག་ཉན་ཡག་གི་གོ་སྐབས་བྱུང་བ་དེ་དཔེ་གལ་ཆེན་པོ་རེད་འདུག་བ་ལ། ཐུགས་རྗེ་ཆེ། ཡིན་ན་རྒྱ་རི་ཚང་ག་གེ་མ་རེད་ལ། ལགས་སོ་ལགས་སོ། ཡིན་ན་པ་ཕ་གིས་ང་ཚོ་ཆུང་ཆུང་སྒང་ལ། ལགས་སོ། རྒྱལ་བ་རིན་པོ་ཆེ་ད་པ་ཕ་ཁམས་སྐད་རྒྱག་གི་རེད་པ། རེད། རྒྱལ་བ་རིན་པོ་ཆེ་བོད་མི་མང་ཕ་མ་སྦྱིན་བདག་སྦྱིན་བདག་ཟེར་དུས་ད་ག་སོ་དེ་དུས་ང་ཚོ་མང་ཆེ་སྦྱིན་བདག་དགོས་ཀྱི་རེད་པ། ལགས་སོ། ཚང་མ་ལ་ཕན་ག་སོ་དྲིན་ལན་འཇལ་མཁན་ཅིག་དང་ཨ་ནི་ཚང་མ་ལ་ཕན་ཐོགས་ལས་ཀ་བྱེད་དགོས་ཡོད་ཟེར་ཆུང་ཆུང་སྒང་ནས་ང་ཚོ་སྤུ་གུ་ཚང་མ་ལ་ཕ་མ་ག་དུས་ན་ནི་པ་ཕ་དེ་ལབ་དུས་རེད། ལགས་སོ། ད་ག་ནང་བཞིན་གྱི་དཔེར་ན་ད་བོད་ཀྱི་ཡུམ་ཁ་གི་སྤྱི་ཚོགས་བལྟས་པ་ཡིན་ནའི་ང་ཚོ་མི་མང་ལ་ཕར་ག་སོ་རེད་དུས་བུ་ལོན་བཅལ་ཡ་མང་པོ་ཡོད་རེད། མ་གཞི་ཚུར་གནང་དགོས་ཡ་ཡོད་མ་རེད། ལགས་སོ། དེ་ཡིན་ཙང་ང་ཚོ་གཅིག་ད་ཕྱི་རྒྱལ་ལ་ནས་ཏོག་ཙམ་བྱེད་ཡ་དེ་གང་ག་གོ་སྐབས་ཡག་པོ་རེད་རེད། མ་གཞི་དེ་དམིགས་བསལ་གྱི་ག་སོ་དེ་རྒྱ་རི་ཚང་ཡིན་ཙང་གཅིག་བྱེད་ཡ་དང་དེ་བྱུང་ཡོད་མ་རེད། ལགས་སོ་ལགས་སོ། ད་ངས་དེ་ཅིག་ཤོད་གི་མེད། ཡིན་ན་ད་ང་རང་ཚོ་སྤྱིར་བཏང་གི་མི་རབས་གཅིག་གི་ངོས་ནས་རེད་རེད། ད་མི་རབས་གཅིག་གི་ངོས་ནས་བཤད་ན་ཡང་དངོས་གནས་ཀྱི་དེ་རྩ་ཆེན་པོ་དང་ཡང་གལ་ཆེན་པོ་ཆགས་ཡོད། ང་ཚོ་གི་ལྟ་སྟངས་ཡིན་ན་ད་ག་རང་རེད་བ་ལ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་ན་ང་ཚོ་དངོས་གནས་ག་སོ་ངས་ཆོས་ལ་ཕྱིན་ཕན་ཆོས་ལ་རིན་པོ་ཆེ་རེད། ད་ལྟ་རྒྱ་རི་སྒྲོལ་མ་རེད། ད་ག་ནང་བཞིན་ང་ཚོ་སྤུ་གུ་ཆུང་ཆུང་སྒང་ལས་ ཅིག་ག་ཚོད་མི་མང་ཞབས་ཕྱི་ཞུ་ཡ་ད་དེ་ང་ཚོ་ཕ་མ་གི་རེད་བ། སློབ་སྦྱོང་རེད། ལགས་སོ་ལགས་སོ། ད་དེ་ནས་ང་ཚོ་སྤྱིར་བཏང་ང་ཡང་ད་ཕ་ཡུལ་རྫ་ཆུ་ཁ་རེད། དེའི་ནང་ནས་ཁྲོམ་ཟམ་འགབ་མ་རེད། ང་ཚོ་གི་དེ་འདྲ་མིན་དེ་འདྲ་ཡིན་པ་དང་ད་ཁྱེད་ཀྱི་དེ་གི་ཡབ་དང་དེ་ཚོ་གི་བར་ལ་ཡང་སྤྱིར་བཏང་གི་ཡང་ད་དེའི་སྐོར་ནས་ཡང་ཁ་བཀའ་མོལ་ཞུས་པ་ཡིན་ན་ཡང་འབྲེལ་བ་ཡང་མང་པོ་ཡོད་རེད་ལ། ལགས་སོ་ལགས་སོ། ད་ང་རྗེས་མ་ལ་ཅིག་ཞུ་གི་ཡིན་ད། ལགས་སོ། ང་ཞང་པོ་གཅིག་ཡོད་རེད། ང་ཨ་ཞང་གཅིག་ཡོད་རེད། ཨ་ཞང་དེའི་མིང་ལ་དགེ་བཤེས་ཟེར་རེད། ལགས་སོ། དེ་ཚོ་ད་གྲོངས་སོང་། ཁོ་རང་གི་ཕལ་ཆེར་པཱ་ལགས་ཡིན་པ་གཅིག་དེ། ད་ཁྱེད་རྣམ་པའི་ཡབ་དེ་ཚོ་དེ་ཡ་རྒྱ་གར་ལ་ཕེབས་པའི་ལམ་ཁ་ནས་ཡང་ཁོང་ཚོ་དེ་འདྲ་བྱས་ནས་འབྲེལ་བ་བྱུང་ཡ་དང་གཅིག་ཟེར་ད་ཅིག་སྒྲུང་མང་པོ་བཤད། ངའི་ཨ་མ་མང་པོ་བཤད་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ལྡི་ལི་ནས་ཡང་ཁྱེད་རང་གི་དེ་ཁྱེད་ད་ཁྱེད་ཀྱི་ནང་ལ་ཨ་མ་གཉིས་ཤིག་ཟེར་བ་ཞིག་འདུག་བ། ད་ངས་དེ་ཨ་མ་གཉིས་ཀ་ད་ཁོང་ཚོ་ཐུག་ནས་ཚང་མ་ར་འཕྲོད་བཞག་ད་དེ་ངས། ངའི་ཨ་མ་དེའི་ནང་ནས་ག་སོ་ཨ་མ་ཁོ་ཚོ་དང་པ་ཕ་ཁོ་ཚོ་གི་དེ་སྤུན་ཀྱག་དེ་ཚོ་དང་ག་སོ་རེད། ཨ་མ་གི་ག་རེ་ལབ་ཟེར་ཆུ་ཕ་བ་གང་ལབ་ཡིན་ནས་བཀའ་དྲིན་འཇལ་དགོས་རེད་ཟེར་ཅིག་ཡོད་རེད་བ། ད་ཡིན་ན་ང་ཅིག་ཆ་བཞག་ན་ཕལ་ཆེར་ཕ་མ་མཉམ་པོ་ཤ་བསྡད་རྒྱུ་དེ་ཚོ་བྱུང་ཡོད་མ་རེད། ལགས་སོ། ཕ་ཡུལ་ལ་དེ་དུས་ལོ་ལྔ་བདུན་པ་ལོ་7ཕལ་ཆེར་ཕ་མ་མཉམ་པོ་བསྡད་ཡོད་ཀྱི་རེད། དེ་ནས་རྒྱ་གར་ཡོང་ནས་སློབ་གྲྭར་བསྡད་རེད། དེ་ནས་དབྱིན་ཇིའི་སློབ་གྲྭ་དེ་དེ་ནས་འཇར་པན་ཡོང་བྱས། ད་དེ་ནས་རྒྱ་གར་ལ་ང་ཧ་ལས་ན་ཐེངས་གཅིག་ལ་རྒྱ་གར་འགྲོ་བ་ཡིན་ན་བདུན་ཕྲག་གཉིས་བསྡད་ཡོད་རེད། ཡིན་ན་ཡང་དུས་ཚོད་ཉུང་ཉུང་ཡིན་ནའི་ཕ་མ་གི་རྟག་པར་བསླབ་བྱ་རྒྱབ་བསྡད་ཡ་ཞིག་ཡོད་རེད་བ། ལགས་སོ། དེ་ཁོ་ཚོ་ག་དུས་ཡིན་ནའི་ང་ཚོ་ག་རེ་ཟེར་དགོས་རེད་དེ། བསླབ་བྱ་རྒྱབ་བསྡད་ཀྱི་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ད་མ་འོངས་པ་ན་དངོས་སུ་ཞལ་མཇལ་ནས་སྤྱིར་བཏང་གི། ལགས་སོ། རྗེས་མ་ཡག་གི་རེ་བ་ཡོད། ཐོབ་ཡག་གི་རེ་བ་ཡོད་ལགས། ལགས་སོ། བཀའ་དྲིན་ཆེ་ལགས། ཨ་ནི་དེ་རིང་ང་ཚོ་གི་ད་གླེང་སྟེགས་འདིའི་སྟེང་ལ་ཕེབས་ནས་དེ་ནས་བཀའ་མོལ་ལྷུག་པོ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ད་ངས་ཚང་མ་ལན་ཡག་པོ་རྒྱག་ཐུབ་མ་སོང་སྟེ། ད་དཔེ་མི་སྲིད་པའི། སྐད་ཚང་མ་བཀའ་དྲིན་ཆེ། དཔེ་མི་སྲིད་པའི་ལྷུག་པོ་གནང་སོང་། བཀའ་དྲིན་ཆེ། ད་ངས་ཡང་དྲི་བ་རེ་ལ་ཉན་བསྡད་པ་ཙམ་མ་ཡིན་པའི་བར་ལ་ང་རང་གིས་ཡང་ཕར་དྲི་བ་ལ་དྲི་བ་མཐུད་ནས་ཕར་བཀའ་མོལ་ཁ་བརྡ་རང་བྱས་ནས་ཞུ་བ་གི་འབད་བརྩོན་ཞུས་པ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ།